གཉིས་པ་རྟོག་པའི་འཛིན་སྟངས་བཤད་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་རྒྱས་པར་བཤད་པ་ལ། དེ་དག་ལ་གསུམ་གསུམ་ལས། ཟེར་ན་དེ་དག་ལ་ཟེར། དེ་དག་ལ་ཟེར་དུས་མཚམས་བཅད་བརྒྱད། དེ་དག་ལ་ཟེར་དུས་ཐ་དད་དུ་གཅིག་ཏུ་འཛིན་པའི་ཚུལ་དང་། གཅིག་ལ་ཐ་དད་དུ་འཛིན་པའི་ཚུལ་གཉིས་པོ་དེ་དག་རེ་རེ་ལ་ཡང་སྒྲོ་འདོགས་པའི་རྒྱུ་མཚན། སྒྲོ་འདོགས་པའི་བློའི་རྣམ་པ། སྒྲོ་བཏགས་པའི་དགོས་པ་བྱས་ནས་གསུམ་གསུམ་ཡོད་རེད་ཟེར་གྱི་རེད། དེ་དག་ལ་གསུམ་གསུམ་ལས། དེ་དག་ལ་ཟེར། ད་ལྟ་ཐ་དད་ལ་གཅིག་ཏུ་འཛིན་པའི་ཚུལ་དང་། གཅིག་ལ་ཐ་དད་དུ་འཛིན་པའི་ཚུལ་གཉིས་པོ་རེ་རེ་ལ་ཡང་ཟེར་བ། ཨ་ནི་སྒྲོ་འདོགས་པའི་རྒྱུ་མཚན། སྒྲོ་འདོགས་པའི་བློའི་རྣམ་པ། སྒྲོ་བཏགས་པའི་དགོས་པ་བྱས་ནས་ས་བཅད་གསུམ་གསུམ་ཡོད་པ་ལས། དང་པོ། དེ་ནི་ཐ་དད་ལ་གཅིག་ཏུ་འཛིན་པའི་ཚུལ་བཤད་པ་ལ་ཟེར་བ་རེད། དེ་ནས་ཚུལ་བཤད་པ་ལ་དེ་ནས་ཡང་ས་བཅད་གསུམ་ཡོད་རེད། དེ་ལ་དེ་དག་ལ་གསུམ་གསུམ་ལས་དང་པོ། དང་པོ་རེད་བ། ཡང་འདི་པར་གཅིག་བླུགས་ཐུབ་ཕྱིར་དེ་དག་ལ་གསུམ་གསུམ་ལས་ཅེས་ཕྱིན་ཅི། དེ་ནས་དང་པོ། དེ་ནས་ཐ་དད་དུ་གཅིག་ཏུ་འཛིན་པ་ལ་ཡང་འགྱུར་གསུམ། སྒྲོ་འདོགས་པའི་རྒྱུ་མཚན། སྒྲོ་འདོགས་པའི་བློའི་རྣམ་པ། སྒྲོ་བཏགས་པའི་དགོས་པ་དང་གསུམ་ཡོད་པ་ལས། དེ་ནི་ཐ་དད་ལ་གཅིག་ཏུ། དང་པོ་ཐ་དད་ལ་གཅིག་ཏུ་འཛིན་པའི་རྒྱུ་མཚན་འདི་ལ་འདུག་འགྲོ་དགོས་ཀྱི་ས་རེད། དེ་དག་ལ་གསུམ་གསུམ་ལས་ཟེར་ནས་གཅིག་བཤད། ཨ་ནི་དེ་འདིའི་འོག་ལ། དེ་ནས་དང་པོ་ཟེར་རྒྱུ། དང་པོ་དེ་ཚར་གཉིས་ལས། དང་པོ་ཐ་དད་ལ་གཅིག་ཏུ་འཛིན་པའི་རྒྱུ་མཚན་ཟེར་ཏེ། ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ཟེར་ཏེ་དང་པོ་ཡོད་པ་རེད། དེ་ནས་གསུམ་ལས་དང་དང་པོ་བར་ལ་ཡང་དང་པོ་ཞིག་སླེབས་ཀྱི་རེད། དེ་མིན་ན་ས་བཅད་འཁྲུག་འགྲོ་གི་རེད། ཨ་ནི་ཡང་བསྐྱར་ཞུས་ན་དེ་དག་ལ་ཟེར་དུས། དེ་དག་ལ་སྟེ། ཐ་དད་དུ་གཅིག་ཏུ་འཛིན་པའི་ཚུལ་དང་། ཐ་དད་ལ་གཅིག་ལ་ཐ་དད་དུ་འཛིན་པའི་ཚུལ་གཉིས་པོ་རེ་རེ་ལ་ཡང་། སྒྲོ་འདོགས་པའི་རྒྱུ་མཚན། སྒྲོ་འདོགས་པའི་བློའི་རྣམ་པ། སྒྲོ་བཏགས་པའི་དགོས་པ་དང་གསུམ་གསུམ་ཡོད་པ་ལས། ཨ་ནི་དང་པོ། དེ་ནས་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི། དང་པོ་ཐ་དད་ལ་གཅིག་ཏུ་འཛིན་པའི་ཚུལ་ལ་ཡང་འགྱུར། དེ་ནས་སྒྲོ་འདོགས་པའི་རྒྱུ་མཚན། སྒྲོ་འདོགས་པའི་བློའི་རྣམ་པ། སྒྲོ་བཏགས་པའི་དགོས་པ་དང་གསུམ་ཡོད་པ་ལས། ཨ་ནི་ས་བཅད་དང་པོ་ཐ་དད་ལ་གཅིག་ཏུ་འཛིན་པའི་རྒྱུ་མཚན་ཟེར་བ་རེད། ད་འདི་ལ་དེ་ཡིན་གཅིག་མིན་གཅིག་གོ་དགོས་འདུག་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ཟེར་ན། ཐ་དད་ལ་གཅིག་རེད་བསམ་དགོས་པའི་རྒྱུ་མཚན་ཟེར་བ་རེད། ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ཟེར་ན། མང་པོ་ལ་གཅིག་རེད་བསམ་པའི་རྒྱུ་མཚན་འདྲ་བོ་དེ་ལ་ཟེར་དགོས་རེད་བ། དཔེར་ན་ཤ་བ། ཤུག་པ། ཙན་དན། སྦོ་ལོ། ཨམ་ལ་སོགས་པ་ཐ་དད་དེ་ཚོ་ལ་ཤིང་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་དགོས་རེད། འདི་ལ་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ཟེར་དུས། ཨ་ནི་ཐ་དད་ཟེར་ན་མང་པོ་རེད་བ། ཡིན་ན་ཁག་མང་པོ་དེ་ཚོ་ལ་གཅིག་རེད་བསམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དགོས་རེད་བ། ད་འདི་ཤེས་དགོས་རེད་བ། ཨ་ནི་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ཟེར་ན། ཐ་དད་ལ་གཅིག་རེད་ཅེས་བསམ་དགོས་པའི་རྒྱུ་མཚན་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། བྱ་དང་མཚན་ཉིད་གཅིག་པ་ལ་ཟེར་བ་རེད། བྱ་དང་ཟེར་ན། བྱ་བ་ཟེར་ན་ལས་ཀ་རེད། མཚན་ཉིད་ཟེར་ན་ཁྱད་ཆོས་དེ་རེད་བ། དེ་ནས་ལས་ཀ་དཔེར་ན་ཤར་གྱི་མེ། ལྷོ་གི་མེ། བྱང་གི་མེ། ནུབ་ཀྱི་མེ་དེ་ཚོ་ལ་ལས་ཀ་གཅིག་ཡོད་རེད། ལས་ཀ་ཚང་མ་ལས་ཀ་འདྲ་འདྲ་རེད་འདུག་ཚང་མའི་ལས་ཀ་འདྲ་འདྲ་རེད། དེ་ནས་བསྲེག་པའི་ལས་ཀ་དེ་འདྲ་འདྲ་རེད། ཨ་ནི་དེའི་རྒྱུ་མཚན་གྱིས་ཐ་དད་ལ་མེ་ཟེར་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་འདི་རེད་ཟེར་བ་རེད། དཔེར་ན་བྱ་དང་ཟེར་ན་བྱ་དང་འདི་བྱ་གཅིག་པ་ལ་མཚན་ཉིད་གཅིག་པ་ལ་གཅིག་པ་ལ་ཟེར་མཐའ་ཡས་ཟེར་གྱི། དེ་ནས་མེ་ལྟ་བུ་སྟེང་ལ་ཡ་བྱས་ལ་བྱ་གཅིག་པ་ལ་མཚན་ཉིད་གཅིག་པ་ལ་ཟེར་བ། ད་བྱ་གཅིག་པ་ལ་ཟེར་ན་མེ་ཚང་མ་ལ་ལས་ཀ་གཅིག་རང་གཅིག་ཡོད་རེད། མེ་ཚང་མ་ལ་བསྲེག་པའི་ལས་ཀ་འདྲ་འདྲ་ཡོད་རེད། མེ་ཚང་མ་ལ་བསྲེག་པའི་ལས་ཀ་འདྲ་འདྲ་ཡོད་པ་ཡིན་དུས། ཨ་ནི་མེད་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་དེ་རེད་ཟེར་དགོས་རེད། ད་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ཟེར་རེད་བ། དེ་ནི་ད་ཤར་ལ་ཡོད་པའི་མེ། ནུབ་ལ་ཡོད་པའི་མེ། བྱང་ལ་ཡོད་པའི་མེ། ལྷོ་ལ་ཡོད་པའི་མེ། མེ་ཚང་མ་ལ་ལས་ཀ་བསྲེག་པའི་ལས་ཀ་འདྲ་འདྲ་ཡོད་རེད། ཨ་ནི་དེ་ཡིན་དུས་བྱ་བ་གཅིག་པ་རེད། ལས་ཀ་གཅིག་པ་རེད། ཨ་ནི་ལས་ཀ་གཅིག་པ་རེད། དེ་ལས་ཀ་གཅིག་པ་ཡོད་མཁན་དེ་ཚོ་ལས་ཀ་གཅིག་པ་འདྲ་འདྲ་ཡོད་པ་ཡིན་དུས་ཨ་ནི་གཅིག་ཟེར་ནས་བསམ་དགོས་པའི་རྒྱུ་མཚན། གཅིག་རེད་ཟེར་ནས་བསམ་དགོས་པའི་རྒྱུ་མཚན་དེ་རེད་ཟེར་དགོས་རེད། ཤར་གྱི་མེ་ཡིན་ནའི་རེད། ནུབ་ཀྱི་མེ་ཡིན་ནའི་རེད། བྱང་གི་མེ་ཡིན་ནའི། ལྷོ་ཡི་མེ་ཡིན་ནའི་རེད། ཚང་མ་ལ་བསྲེག་པའི་ལས་ཀ་དེ་འདྲ་འདྲ་ཡོད་པ་ཡིན་དུས་ཨ་ནི་ཚང་མ་ཁག་ཁག་དེ་ཚོ་མེད་ཟེར་ནས་གཅིག་རེད་བསམ་དགོས་པའི་རྒྱུ་མཚན་དེ་རེད་ཟེར་དགོས་རེད། ཨ་ནི་ད་དུང་ཆུ་ལ་བཞག་ན་འགྲིག་གི་རེད། ཤར་གྱི་ཆུ། ལྷོ་ཡི་ཆུ། ནུབ་ཀྱི་ཆུ། བྱང་གི་ཆུ། འདི་ཚོ་ལ་ལས་ཀ་གཅིག་རང་བྱེད་པ་རེད། ག་རེ་ཟེར་ན་བཏུང་ན་ཁ་སྐོམ་ནས་ཁ་སྐོམ་ཡས་དེ་མེད་པར་ཆགས་ཡས་དེ། དེ་ཁ་སྐོམ་པའི་དཀའ་ངལ་མེད་པར་བཟོ་ཡས་ཀྱི་ལས་ཀ་ཡོད་པ་འདྲ་འདྲ་ཡིན་པ་ཡིན་དུས་དེ་ནི་ཆུ་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་དེ་རེད་ཟེར་བ་རེད། འོ་དེ་རེད། ད་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ཟེར་ན། དེ་ནི་མང་པོ་ལ་གཅིག་རེད་བསམ་དགོས་པའི་རྒྱུ་མཚན་རེད། དཔེར་ན་ཤར་གྱི་མེ། ལྷོ་ཡི་མེ། བྱང་གི་མེ། ནུབ་ཀྱི་མེ། དེ་ཚོ་མེ་མང་པོ་རེད། མེ་མང་པོ་ཡིན་ན་ཡང་ཁོ་ཚོ་ཚང་མ་ལ་ལས་ཀ་གཅིག་པ་འདྲ་པོ་རེད་དེ་རེད། ལས་ཀ་གཅིག་པ་རེད། ལས་ཀ་གཅིག་པ་ཡིན་དུས་དེ་ནི་གཅིག་རེད་བསམ་དགོས་པའི་རྒྱུ་མཚན་དེ་ལ་ཐུག་པ་རེད་ཟེར་བ་རེད། ཨ་ནི་ཤར་གྱི་ཆུ། ནུབ་ཀྱི་ཆུ། བྱང་གི་ཆུ། དེ་ནི་ལྷོ་ཡི་ཆུ་དེ་ཚོ་མང་པོ་རེད། མང་པོ་ཡིན་ན་ཡང་ཁོ་ཚོ་ཚང་མ་གི་ལས་ཀ་གཅིག་ཡོད་རེད། བཏུང་ན་ཁ་སྐོམ་པའི་དཀའ་ངལ་མེད་པར་བཟོ་ཡ་དེ། དེའི་རྒྱུ་མཚན་གྱི་ཐོག་ནས་གཅིག་རེད་བསམ་དགོས་པའི་རྒྱུ་མཚན་དེ་རེད་ཟེར་བ་རེད། དེ་བྱ་བ་གཅིག་པ་ལ། ད་མཚན་ཉིད་གཅིག་པ་ལ་ཟེར་ན། དཔེར་ན་མཚན་ཉིད་གཅིག་པ་ཟེར་ན། དེ་ནི་ཙན་དན་ཡིན་ནའི་རེད། ཤུག་པ་ཡིན་ནའི་རེད། ཨ་ནི་སྦོ་ལོ་ཡིན་ནའི་རེད། ཨམ་ཡིན་ནའི་རེད། ཀུ་ཤུ་སྡོང་པོ་ཡིན་ནའི་རེད། ཚང་མ་ལ་ཡལ་ག་ལོ་འདབ་ཀྱི་མཚན་ཉིད་ཡོད་པ་གཅིག་པ་རེད། དེ་ཡིན་དུས་ཤིང་ཟེར་ནས་མང་པོ་དེ་ཚོ་ལ་ཤིང་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་འདི་རེད་ཟེར་བ་རེད། ད་ག་ནང་བཞིན་དཀར་སེར་ནག་སྒུར་ལ་སོགས་པ་འདི་ཚོ་ཚང་མ་ལ་དེ་ནས་རྣོ་ལྐོག་ཤལ་གྱི་མཚན་ཉིད་ཡོད་པ་གཅིག་པ་རེད། དེ་ཡིན་དུས་ག་ལ་དེ་ནས་དཀར་སེར་ནག་སྒུར་མང་པོ་དེ་ཚོ་ལ་བ་ལང་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་དེ་ལ་ཐུག་པ་རེད་ཟེར་བ་རེད། ད་ང་ཚོ་ཐ་དད་ལ་གཅིག་ཏུ། ད་ལྟ་ཐ་དད་ལ་གཅིག་ཏུ་འཛིན་པ་བཤད་པའི་སྐབས་རེད་བ། འདི་ལ་ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ནི། ཐ་དད་ལ་གཅིག་ཏུ་ད་སྒྲོ་འདོགས་པའི་བློའི་རྣམ་པ། སྒྲོ་བཏགས་པའི་དགོས་པ་གསུམ་ཡོད་རེད་བ། ད་ལྟ་དེ་དང་པོ་དེ་རེད། ཐ་དད་ལ་གཅིག་ཏུ་སྒྲོ་འདོགས་པའི་རྒྱུ་མཚན་ཟེར་དུས། ཨ་ནི་མང་པོ་ལ་གཅིག་རེད་ཅེས་བསམ་དགོས་པའི་རྒྱུ་མཚན་དེ་བཤད་པ་ལ་རྩ་བ་འགྲེལ་པ་གཉིས་ལས་རྩ་བ་རེད། དེ་ནི་བྱ་དང་མཚན་ཉིད་གཅིག་པ་ལ། བྱ་གཅིག་པ་མཚན་ཉིད་གཅིག་པ། བྱ་གཅིག་པ་ཟེར་ན། ཤར་གྱི་མེ། ལྷོ་ཡི་མེ། ནུབ་ཀྱི་མེ། ཚང་མ་ལ་བྱ་བ་གཅིག་པ་ཡོད་རེད། ཨ་ནི་དེ་ནས་ཤར་གྱི་ཆུ། ནུབ་ཀྱི་ཆུ། བྱང་གི་ཆུ། ལྷོ་ཡི་ཆུ་དེ་ཚང་མ་ལ་བྱ་བ་གཅིག་ཡོད་རེད། བྱ་བ་གཅིག་ཡོད་པ་ཡིན་དུས་ཨ་ནི་མེ་ཟེར་ན་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་དང་། ཆུ་ཟེར་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་དེ་ཚོ་རེད་ཟེར་བ་རེད། ཨ་ནི་མཚན་ཉིད་གཅིག་པ་ལ་ཟེར་ད། ཙན་དན་ཤུག་པ་འདི་ཚོ་ཚང་མ་ལ་ཤིང་གི་མཚན་ཉིད་ཡོད་པ་གཅིག་པ་རེད། བྱས་ཙང་ཤིང་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་འདི་རེད་ཟེར་བ་རེད། ཨ་ནི་དཀར་སེར་ནག་སྒུར་དེ་ཚོ་ལ་བ་ལང་གི་མཚན་ཉིད་ཡོད་པ་གཅིག་པ་རེད། བྱས་ཙང་དེ་ནས་བ་ལང་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་འདི་རེད་ཟེར་བ་རེད། ཨ་ནི་བྱ་དང་མཚན་ཉིད་གཅིག་པ་ལ་ཟེར་ད་རྩ་བ་བཤད་དེ་འགྲེལ་པ་བཤད་པ་ནི་ཟེར་བ་རེད། དེ་ནས་དཔེར་བརྗོད་འདྲ་བོ་བཤད་དུས་དེ་ལ་བཤད་ཡོང་གི་འདུག་མཚན་ཉིད་གཅིག་པ་ལ་དཔེར་བརྗོད་གཉིས། ཨ་ནི་བྱ་བ་གཅིག་པ་ལ་དཔེར་བརྗོད་གཉིས་བཤད་ཀྱི་འདུག་འགྲེལ་པའི་ནང་ལ། དེ་ནས་དང་པོ་དེ་ར། ད་དང་པོ་དེ་མཚན་ཉིད་གཅིག་པའི་དཔེར་བརྗོད་རེད། ཙན་དན་དང་ཤ་བ་ལ་སོགས་པ་ཡལ་ག་དང་ལྡན་པ་ཟེར་གྱི་གཅིག་རེད། དེ་ནས་ཙན་དན་དང་ཤ་བ་ལ་སོགས་པ་ལ་ཤིང་གི་མཚན་ཉིད་ཡོད་པ་གཅིག་པ་རེད། དེའི་རྐྱེན་བྱས་ནས་དེ་ནི་ཤིང་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་དེ་རེད་ཟེར་བ་རེད། དེ་ནི་དཀར་སེར་ལ་སོགས་ལ་ནག་སྒུར་དང་ལྡན་པར་མཚན་ཉིད་གཅིག་པ་སྟེ། དཀར་སེར་ནག་སྒུར་ལ་སོགས་པ་ལ་བ་ ལང་གི་མཚན་ཉིད་ཡོད་པ་གཅིག་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་བ་ལང་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་དེ་ལ་ཐུག་པ་རེད་ཟེར་གྱི་རེད། ད་འདི་ལ་བྱ་དང་མཚན་ཉིད་གཅིག་པ་ལ་ཞེས་པའི་སྐབས་ལ་མཚན་ཉིད་གཅིག་པ་ལ་དཔེར་བརྗོད་གཉིས་ཡོང་གི་འདུག་ད་བྱ་བ་གཅིག་པ་ལ་དཔེར་བརྗོད་གཉིས་ཡོང་གི་རེད། མེས་བསྲེགས་པ། ཆུས་ངོམས་པ་ཟེར་འདུག་ཨ། ད་མདོར་ན་ད་ལྟ་དེ་མེས་བསྲེགས་པ་ཆུས་ངོམས་པ་ལ་སོགས་འབྲས་བུ་གཅིག་པ་ཉིད་ཟེར་བ་གཅིག་འདུག་རེད། ད་ཞིབ་དཔྱད་བྱས་ན་དེ་ནས་དེ་གཅིག་ཏུ་འཁྲུལ་བའི་རྒྱུ་མཚན་ཚང་མ་ལ་སྦྱར་དགོས་རྒྱུ་མཚན་རེད། གཅིག་ཏུ་འཁྲུལ་བའི་རྒྱུ་མཚན་ནི་ཙན་དན་དང་ཤ་བ་ལ་སོགས་ཡལ་ག་ལོ་འདབ་དང་ལྡན་པ་ལ་གཅིག་ཏུ་འཁྲུལ། ཡལ་ག་ལོ་འདབ་དང་ལྡན་པ་གཅིག་ཏུ་འཁྲུལ་བའི་རྒྱུ། དཀར་སེར་ནག་པོ་ལ་སོགས་པ་ལྡན་པར་མཚན་ཉིད་གཅིག་པ་གཅིག་ཏུ་འཁྲུལ་བའི་རྒྱུ། དེ་ནས་མེས་བསྲེགས་པ་གཅིག་ཏུ་འཁྲུལ་བའི་རྒྱུ། ཆུས་ངོམས་པ་གཅིག་ཏུ། དེ་ནི་གཅིག་ཏུ་འཁྲུལ་བའི་རྒྱུ་ལབ་པ་རེད། དེ་ན་ནི་དེ་ནི་དེ་ཅི་བྱས་ན་དེ་ཡིན་དུས་གཅིག་ཏུ་འཁྲུལ་བའི་རྒྱུ་ཟེར་དེ་ཡར་ཁྱེར་ཡོང་བ་རེད། དང་པོ་དེ་ལ་དཔེ་འདི་ནི་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་བྱས་ནས་གཅིག་ཏུ་འཁྲུལ་བའི་རྒྱུ་ཟེར་དེ། དེ་ནས་ཙན་དན་དང་ཤུག་པ་ལ་སོགས་པ་དང་ཙན་དན་དང་ཤ་བ་ལ་སོགས་པ་ཡལ་ག་དང་ལྡན་པ་གཅིག་ཏུ་འཁྲུལ་བའི་རྒྱུ་ཟེར་ཡར་སྦྱར། ད་འདི་ག་རེ་ཟེར། གཅིག་ཏུ་འཁྲུལ་བའི་རྒྱུ་ཟེར་ན་གཅིག་རེད་ཅེས་བསམ་དགོས་པའི་རྒྱུ་མཚན་ཟེར་དགོས་རེད་བ། ད་ཡིན་དུས་དེ་ནས་ཙན་དན་དང་ཤ་བ་ལ་སོགས་པ་ཡལ་ག་དང་ལྡན་པ་ཟེར་ན། དེ་ནས་ཙན་དན་དང་ཤ་བ་ལ་སོགས་པ་ལ་ཤིང་གི་མཚན་ཉིད་ཡོད་པ་གཅིག་པ་རེད། ཤིང་གི་མཚན་ཉིད་ཡོད་པ་གཅིག་པ་ཡིན་དུས་གཅིག་ཏུ་འཁྲུལ་བའི་རྒྱུ་ཟེར་ན་གཅིག་རེད་བསམ་དགོས་པའི་རྒྱུ་མཚན་འདི་རེད་ཟེར་བ་རེད། ད་དེ་ནས། ད་དུང་དེ་ལ་སྦྱར་དགོས་འདུག་ཨ། དེ་ནས་དཀར་སེར་ལ་སོགས་པ་ཡི་ལྡན་པར་མཚན་ཉིད་གཅིག་པ་དང་ཟེར་ཏེ་འདི་ཡར་ལ་སྦྱར་དགོས་རེད། འདི་ལ་སྦྱར། དེའི་རྒྱུ་ལ་གཅིག་ཏུ་འཁྲུལ་པའི་རྒྱུ་ཡང་མཐའ་ཡི་གསལ་བྱེད་སྟེང་སྦྱར་དགོས་འདུག་དཔེར་ན་ཙན་དན་དང་ཤ་བ་ལ་སོགས་ཡལ་ག་དང་ལྡན་པར་མཚན་ཉིད་གཅིག་པ་གཅིག་ཏུ་འཁྲུལ་པའི་རྒྱུ་ཟེར་ནས་ཡར་སྦྱར་ཡས་རེད། གཅིག་བྱས། དེ་ནས་དཀར་སེར་ལ་སོགས་པ། སྣོག་ལ་སོགས་པ་ལྡན་པར་མཚན་ཉིད་གཅིག་པ་གཅིག་ཏུ་འཁྲུལ་པའི་རྒྱུ་ལབ་རེད། ད་ད་ལྟ་འདི་བཤད་དུས། དཀར་སེར་ལ་སོགས་པ་སྣོག་ལ་སོགས་པ་དང་ལྡན་པར་མཚན་ཉིད་གཅིག་པ་གཅིག་ཏུ་འཁྲུལ་པའི་རྒྱུ་ཟེར་ཡར་སྦྱར་ནས། དེ་ནས་དཀར་སེར་ནག་པོ་དེ་ཚོ་ལ་བ་ལང་གི་མཚན་ཉིད་ཡོད་པར་གཅིག་པ་རེད། གཅིག་པ་ཡིན་དུས་དེ་ཚོ་ཚང་མ་དེ་ནས་བ་ལང་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་དེ་རེད་ཟེར་དགོས་རེད། དེ་ནས་དེའི་གཅིག་ལ་དེ་ནས་མེས་བསྲེགས་པ་ཆུས་ངོམས་པ་ལ་སོགས་པར་འབྲས་བུ་གཅིག་པ་གཅིག་ཏུ་འཁྲུལ་པའི་ཟེར་ཏེ། ད་འབྲས་བུ་གཅིག་པར་གཅིག་ཏུ་འཁྲུལ་པའི་རྒྱུ་ཡིན་ཏེ་ཟེར་ཏེ། ཡར་ཁྱེར་ནས་མེས་བསྲེགས་པ་ལ་སྦྱར་ནས་མེས་བསྲེགས་པ་འབྲས་བུ་གཅིག་པར་ཉིད་གཅིག་ཏུ་འཁྲུལ་པའི་རྒྱུ་ཡིན། ཆུས་ངོམས་པ་ལ་སོགས་པར་འབྲས་བུ་གཅིག་པ་ཉིད་གཅིག་ཏུ་འཁྲུལ་པའི་རྒྱུ་ཡིན་ཟེར་བྱ་རེད། ད་མེས་བསྲེགས་པ་གཅིག་ཏུ་འཁྲུལ་པའི་རྒྱུ་ཡིན་ཟེར་ན་སྡོམ་འགྲོ་དུས་ཨ་ནི་ཤར་གྱི་མེ། ནུབ་ཀྱི་མེ། བྱང་གི་མེ། ལྷོ་ཡི་མེ་འདི་ཚོ་ཚང་མ་ལ་ཨ་ནི་བསྲེག་པའི་ལས་ཀ་གཅིག་པ་ཡོད་རེད། གཅིག་པ་ཡོད་པ་ཡིན་དུས་གཅིག་ཏུ་འཁྲུལ་པའི་རྒྱུ་ཟེར་གཅིག་རེད་བསམ་དགོས་པའི་རྒྱུ་མཚན་དེ་རེད་ཟེར་བ་རེད། ཨ་ནི་ཆུས་ངོམས་པ་ལ་སོགས་པར་འབྲས་བུ་གཅིག་པ་ཉིད་གཅིག་ཏུ་འཁྲུལ་བ་ཡིན་ཏེ་ཟེར་ན། ད་ཤར་གྱི་ཆུ། ནུབ་ཀྱི་ཆུ། བྱང་གི་ཆུ། ལྷོ་ཡི་ཆུ་འདི་ཚོ་ཚང་མ་ལ་བཏུང་ན་ཁ་སྐོམ་པའི་དཀའ་ངལ་མེད་པར་བཟོ་ཡ་གི་ལས་ཀ་བྱེད་པ་རེད། འདི་ལས་ཀ་གཅིག་པ་ཡོད་དུས་ཨ་ནི་ཆུ་ཟེར་ནས་གཅིག་ཏུ་བསམ་དགོས་པའི་རྒྱུ་མཚན་དེ་ལ་ཐུག་པ་རེད་ཟེར་བ་རེད། འོ་དེ་རྩ་བ་ཞེས་དེ་རྒྱབ་སྐྱོར་ལུང་དེ་ལུང་དེ་དཀའ་ལས་ཁག་པོ་ར་བ་དེ་དང་མཐུན་གྱི་མི་འདུག་ཕལ་ཆེར་གཅིག་བྱས་ན་འཁྲུལ་བ་མེད་འགྲོ་བསམ། ཡིན་ན་འགྲེལ་པ་ཚང་མ་དེ་རང་འཇགས་བཞག་བྱ། མིང་དོན་གང་དེ་བ་ལ་མིང་དོན་གང་དེ་ཕན་ཚུན་དུ་ཐ་དད་འདི་ཡི་ས་བོན་ཟེར་འདི་སྦྱར་ན། དེ་ནི་ཏོག་ཙམ་མཐུན་མདོག་ཁ་པོ་འདི་ལྟར་ཡོང་ཡ་ཙམ་ལ་རེད་མི་འདུག་དེ་ཕྱིར་གང་ལས་གང་དེ་ཕྱིར་གང་དང་གང་ལས་ལྡོག་པ་དེ་ཡི་རྒྱུ་ཅན་གྱིས་ཟེར་ན། རྣམ་རྟོག་གི་བློའི་ཡུལ་དུ་བྱས་པ་དང་མི་རྟག་པ་གཉིས་པོ་དེ། དེ་ནི་མིང་ཁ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 ་གི་བརྗོད་བྱ་ཁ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 ་ཡིན་དུས་སྐབས་ལ་ལྡོག་རིགས་དབྱེ་ཟེར་ན་ལྡོག་པ་ཐ་དད་རེད་ཞེས་པ་རེད། འདི་ལ་ཞེ་དྲག་གོ་ཆོད་ཀྱི་མ་རེད། ཨ་ནི་ད་ལུང་གཅིག་བཙལ་དགོས་རེད་དེ། དེ་ཕྱིར་གང་དང་གང་ལས་དོན་ལྡོག་པ་དེ་ཡི་རྒྱུ་ཅན་གྱི་རིགས་དབྱེ་ཟེར་ཏེ། དེ་ཕྱིར་གང་དང་གང་ལས་དོན་ལྡོག་པ་དེ་ཡི་རྒྱུ་ཅན་གྱིས་ཏེ། རྣམ་རྟོག་གི་ཡུལ་ལ་བྱས་པ་དང་མི་རྟག་པ་གཉིས་པོ་དེ། མིང་ཁ་ཁ་ཁ་གི་གོ་ཡ་ཁ་ཁ་ཡིན་དུས། ཨ་ནི་རིགས་དབྱེ་ཟེར་བྱས་པ་མི་རྟག་གཉིས་དང་ལྡོག་པ་ཐ་དད་ཡིན་ཞེས་གསུངས་པས་སོ་ཟེར་བ་རེད། ད་འདི་ད་ལྟའི་འདི་ལ་ཕན་ཐོགས་ཡ་གི་ལུང་ཅིག་རེད་ཁག་པོ་རེད་འདུག་བསམ་གྱི་འདུག་དེ་འདི་ལ་ལུང་གཞན་དག་ཅིག་བཙལ་དགོས་ཡ་འདྲ་བོ་རེད་ཤག་བ་ལ་གང་བརྟེན་ཕན་ཚུན་ཐ་གང་དང་གང་ལས་ཐ་ ཐ་དད་འདི་ཡི་རྒྱུ་ཅན་ཡིན་ཟེར་ཏེ་དེ་ཕལ་ཆེར་འདི་ལ་མེད་འགྲོ་བསམ་གྱི་འདུག་དེ་གཅིག་བྱས་ན་གོང་འོག་འཁྲུག་མེད་འགྲོ་བསམ་གྱི་འདུག་དེ་ལྟ་བ་ལ་དོན་གྱི་རེད་དེ་རེད་བ། ད་གཉིས་པ་སྒྲོ་འདོགས་པའི་བློའི་རྣམ་པ། སྒྲོ་འདོགས་པའི་བློའི་རྣམ་པ་ཟེར་ན། ཐ་དད་ལ་གཅིག་ཏུ་འཛིན་པའི་དེ་བློ་ཡི་འཛིན་སྟངས་ཟེར་བ་རེད། ཐ་དད་ལ་སྒྲོ་འདོགས་པའི་བློའི་རྣམ་པ་ཟེར་ན། ཐ་དད་ལ་གཅིག་ཏུ་འཛིན་པའི་བློ་ཡི་འཛིན་སྟངས་ཞེས་པ་ལ་རྩ་བའི་ས་བཅད་གཉིས་ཟེར་བ་རེད། དེ་ནས་ཐ་དད་ལ་གཅིག་ཏུ་འཁྲུལ་ཚུལ་ཟེར་ན། མང་པོ་གཅིག་ཏུ་སྣང་སྟངས་ཟེར་བ་རེད། ཐ་དད་ལ་གཅིག་ཏུ་འཁྲུལ་ཚུལ་ཟེར་ན། མང་པོ་གཅིག་ཏུ་སྣང་སྟངས་ཟེར་བ། ཤ་བ་ཤུག་པ་དེ་མང་པོ་རེད་དེ། རྣམ་རྟོག་ལ་ཤིང་ཟེར་གཅིག་ཏུ་སྣང་སྟངས་རེད། དེ་ནས་དཀར་སེར་ནག་པོ་ལ་སོགས་མང་པོ་རེད་དེ། རྣམ་རྟོག་ལ་བ་ལང་ཟེར་ནས་གཅིག་ཏུ་སྣང་སྟངས་རེད། ཨ་ནི་ཤར་གྱི་མེ་ལྷོ་ཡི་མེ་ལ་སོགས་མང་པོ་རེད་དེ། རྣམ་རྟོག་ལ་མེ་ཟེར་གཅིག་ཏུ་སྣང་སྟངས། ཨ་ནི་ཤར་གྱི་ཆུ་ནུབ་ཀྱི་ཆུ་བྱང་གི་ཆུ་ཟེར་ཏེ་མང་པོ་རེད་དེ། རྣམ་རྟོག་ལ་གཅིག་ཏུ་སྣང་སྟངས་རེད། བྱས་ཙང་ཐ་དད་ལ་གཅིག་ཏུ་འཁྲུལ་ཚུལ་ཟེར་ན། ཐ་དད་ལ་གཅིག་ཏུ་སྣང་སྟངས་འདྲ་བོ་དེ་རེད། ཨ་ནི་དེ་ལ་མི་འཐད་པ་སྤངས་པ་དེ་ལ་ཟེར་ཏེ་ག་བ་ལ་རེད། དེ་ནས་ཐ་དད་གཅིག་ཏུ་སྣང་ཟེར་བ་སྐད་ཆ་དེ་མི་འཐད་ཟེར་དེ་འགྲིག་གི་མི་འདུག་ཞེས་རེད། དེ་ལ་ཟེར་ཏེ་ཁོས་རྩོད་པ་འདི་རེད་བ། ཁ་ཁ་ཡིན་པ་འདྲ་འདྲ་ཡིན་བཞིན་དུ་ཁ་ཁ་ཁ་ཤས་བློ་ལ་གཅིག་ཏུ་སྣང་། ཁ་ཁ་ཁ་ཤས་བློ་ལ་གཅིག་ཏུ་སྣང་གི་མི་འདུག་བྱས་ཙང་ཐ་དད་ལ་གཅིག་ཏུ་སྣང་བ་ཟེར་མཁན་འཛིན་སྟངས་དེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན་འདི་རེད་བ། ཤིང་དང་ཤུག་པ་གཉིས་དེ་ཁ་ཁ་ཡིན་ན་ཡང་རྣམ་རྟོག་བློ་ལ་ཤིང་ཟེར་ན་གཅིག་ཏུ་སྣང་གི་ཡོད་རེད། ཨ་ནི་ཤུག་པ་དང་རྡོ་གཉིས་པོ་དེ་ཁ་ཁ་ཡིན་ན་ཡང་རྣམ་རྟོག་བློ་ལ་ཤིང་ཟེར་ན་གཅིག་ཏུ་སྣང་གི་ཡོད་མ་རེད། ད་ཡིན་དུས་ཁ་ཁ་ཡིན་ན་ཡང་དེ་ནས་ཁ་ཤས་སྣང་ཁ་ཤས་མ་སྣང་། ཁ་ཁ་ཡིན་བཞིན་དུ་ཁ་ཤས་གཅིག་ཏུ་སྣང་། ཁ་ཁ་ཡིན་བཞིན་དུ་ཁ་ཤས་གཅིག་ཏུ་མ་སྣང་བ་ཡོད་པ་ཡིན་དུས། ཨ་ནི་འཛིན་སྟངས་བཞིའི་ནང་ནས་ཐ་དད་ལ་གཅིག་ཏུ་སྣང་བ། ཐ་དད་ལ་གཅིག་ཏུ་འཛིན་པ་ཟེར་ན་འགྲིག་མི་འདུག་ཞེས་པའི་ཨ་ནི་རྩོད་པ་སྤང་བར་བཤད་པ་ལ་དེ་ལ་མི་འཐད་པ་སྤངས་པ་ཟེར་བ་རེད། ཨ་ནི་དང་པོ་ཐ་དད་ལ་གཅིག་ཏུ་འཁྲུལ་ཚུལ། ད་འདི་ལ་ཐ་དད་ལ་གཅིག་ཏུ་འཁྲུལ་ཚུལ་དེ་དོན་དག་འདྲ་བོ་ཅིག་ཧ་ལམ་གྱི་བློ་ལ་འཆར་དགོས་རེད་བ། མང་པོ་ལ་གཅིག་ཏུ་སྣང་སྟངས་ཟེར་བ་རེད། མང་པོ་ལ་གཅིག་ཏུ་སྣང་སྟངས། སྣང་བའི་སྣང་སྟངས་འདྲ་བོ་དེ། དཔེར་ན། ཙན་དན་ཤུག་པ་ལ་སོགས་པ་མང་པོ་རེད་དེ། བློ་ལ་ཤིང་ཟེར་ནས་གཅིག་ཏུ་སྣང་སྟངས་ཤིག་ཡོད་རེད། ཨ་ནི། དཀར་སེར་ནག་པོ་ལ་སོགས་པ་མང་པོ་རེད་དེ། བློ་ལ་བ་ལང་ཟེར་ནས་གཅིག་ཏུ་སྣང་སྟངས་ཤིག་ཡོད་རེད། ག་འདྲ་ཞིག་སྣང་སོང་རེད། དེ་ནས་ཤར་གྱི་ཆུ་ནུབ་ཀྱི་ཆུ་ལ་སོགས་མང་པོ་རེད་དེ། བློ་རྣམ་རྟོག་ལ་ཆུ་ཟེར་ནས་གཅིག་ཏུ་སྣང་སྟངས་ཤིག་ཡོད་རེད། དེ་ནས་ད་ལྟ་དེ། ག་རེ་ཟེར། ཤར་གྱི་མེ་ལྷོ་ཡི་མེ་ལ་སོགས་མང་པོ་རེད་དེ། རྣམ་རྟོག་གི་བློ་ལ་མེ་ཟེར་གཅིག་ཏུ་སྣང་སྟངས་ཤིག་ཡོད་རེད། དེ་ལ་ཐ་དད་ལ་གཅིག་ཏུ་སྣང་སྟངས། ཐ་དད་ལ་གཅིག་ཏུ་འཁྲུལ་ཚུལ་ཟེར་དེ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི། བག་ཆགས་སྟོབས་ཀྱིས་གཅིག་ཏུ་འཁྲུལ། ད་དེ་རེད། དེ་ནས་ཙན་དན་དང་ཤུག་པ་དེ་ཚོ་ཁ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 ་རེད་ད་རེད་དེ། བག་ཆགས་སྟོབས་ཀྱིས། བག་ཆགས་ཀྱི་རྐྱེན་བྱས་ནས་གཅིག་ཏུ་འཁྲུལ་ཟེར་ན་རྣམ་རྟོག་ལ་གཅིག་ཏུ་སྣང་ཡོང་བ་རེད། ཤིང་ཟེར་གཅིག་ཏུ་སྣང་བ་རེད་ཟེར་བ་རེད། བག་ཆགས་ཟེར་ན་གོམས་ཆ་ལ་རེད། སེམས་ཀྱི་གོམས་ཆ། དེ་ནས་སེམས་ལ་གོམས་ཆ་ཐེབས་སོང་བ་དེ་ལ་བག་ཆགས་ཟེར་གྱི་རེད་ཟེར་བ་རེད། ད་དེ་ཁོ་སེམས་ཁོ་རང་གི་གོམས་ཆ་འདྲ་བོ་ཅིག་རེད། དེ་ང་ཚོ་ད་ལྟ་མ་ན་ལི་ལ་ཡང་སེ་འགྲོ་བསྡད་པ་ཡིན་ན། དེ་ནི་ག་སོ་རེད། རྗེས་མ་ཤག་ལ་བསྡད་དུས་མ་ན་ལི་ལ་བསམ་བློ་འཁོར་ཡོང་གི་རེད་བ། དེ་བསམ་བློ་འཁོར་འགྲོ་དུས་ག་ལ་བག་ཆགས་ཁོའི་རྐྱེན་བྱས་ནས་དེ་ནི་མ་ན་ལི་གི་བསམ་བློ་དེ་རང་སླེབས་ཡོང་དུས་མ་ན་ལི་གི་བཟོ་ལྟ་འདྲ་བོ་དེ་བློ་ལ་ཤར་ཡོང་གི་རེད། དེ་བག་ཆགས་ཁོའི་རྐྱེན་བྱེད་དགོས་རེད། དེ་བག་ཆགས་དུ་ད་ཐ་དད་རེད་བ། དེ་ནས་ཙན་དན་ཤུག་པ་ལ་སོགས་པ་ཁ་ཁ་ཡིན་ན་ཡང་། བག་ཆགས་སྟོབས་ཀྱིས་ཟེར་ན། བག་ཆགས་ཁོའི་རྐྱེན་བྱས་ནས་གཅིག་ཏུ་སྣང་། གཅིག་ཏུ་འཁྲུལ་ཟེར། གཅིག་ཏུ་ཤིང་གཅིག་སྣང་ཤིང་གཅིག་ཏུ་སྣང་ཡོང་གི་རེད། ཨ་ནི་དཀར་སེར་ནག་པོ་ལ་སོགས་པ་ཁ་ཁ་རེད་དེ། བག་ཆགས་ཀྱི་སྟོབས་ཀྱིས་དེ་ནི་བ་ལང་ཟེར་གཅིག་ཏུ་སྣང་ཡོང་གི་རེད། དེ་བག་ཆགས་སྟོབས་ཀྱིས་གཅིག་ཏུ་འཁྲུལ། ད་ནང་བཞིན་དེ་ནི་ཤར་གྱི་མེ། ནུབ་ཀྱི་མེ་ལ་སོགས་མེ་མང་པོ་རེད་དེ། བག་ཆགས་ཀྱི་རྐྱེན་བྱས་ནས་མེ། རྐྱེན་བྱས་ནས་མེ་ཟེར་ནས་གཅིག་ཏུ་སྣང་ཡོང་གི་རེད། དེ་ནས་ཤར་གྱི་ཆུ་ནུབ་ཀྱི་ཆུ་ལ་མང་པོ་རེད་དེ། བག་ཆགས་ཀྱི་རྐྱེན་བྱས་ནས་ཆུ་ཟེར་གཅིག་ཏུ་སྣང་ཡོང་གི་རེད་ཟེར་བ། བྱས་ཙང་བག་ཆགས་སྟོབས་ཀྱིས་གཅིག་ཏུ་འཁྲུལ། དེ་ནི་རྩ་བ་ཞེས་འགྲེལ་པ་ནི། ད་ཡལ་ག་དང་ ནགས་དང་བསྲེགས་པ་དང་ངོམས་པ་ལ་སོགས་པ་ཟེར་གོ། དེ་ལ་དེ་བྱ་དང་མཚན་ཉིད་གཅིག་པ་ལ་ཞེས་པའི་སྐབས་ཀྱི་དེ་ནི་མཚན་ཉིད་ཀྱི་དཔེར་བརྗོད་གཉིས་རེད། ཡལ་ག་དང་ནགས་རེད། དེ་ནི་བྱ་དང་ཞེས་དཔེར་བརྗོད་གཉིས་རེད། བསྲེགས་པ་དང་ངོམས་པ་རེད། གཞན་སེལ་གཅིག་པའི་ཡུལ་རྣམས་ལ་ཚང་མ་ལ་སྦྱར་རེ་རེད། ཡལ་ག་ལ་སོགས་པ་གཞན་སེལ། ཡལ་ག་ལ་སོགས་པ་གཞན་སེལ་གཅིག་པའི་ཡུལ་རྣམས་ལ། ནགས་ལ་སོགས་པ་གཞན་སེལ་གཅིག་པའི་ཡུལ་རྣམས་ལ། བསྲེགས་པ་ལ་སོགས་པ་གཞན་སེལ་གཅིག་པའི་ཡུལ་རྣམས་ལ། ངོམས་པ་ལ་སོགས་པའི་གཞན་སེལ་གཅིག་པའི་ཡུལ་རྣམས་ལ་ཟེར་འགྲོ་ཡ་རེད། དེ་འབྱོར་ད་འདི་ག་རེ། དང་པོ་དེ་དེ་རེད། ཡལ་ག་ལ་སོགས་པ་གཞན་སེལ་གཅིག་པའི་ཡུལ་རྣམས་ལ་སྟེ། དེ་ནས་ཤིང་གི་མཚན་ཉིད་འདྲ་འདྲ་ཡོད་པ་རྣམས་ལ་ཟེར་དགོས་རེད། ཡལ་ག་ལ་སོགས་པ་གཞན་སེལ་གཅིག་པའི་ཡུལ་རྣམས་ལ་སྟེ། ཤིང་གི་མཚན་ཉིད་འདྲ་འདྲ་ཡོད་པ་རྣམས་ལ་ཟེར་བའི་གོ་བ་གཅིག་བྱས། ནགས་ལ་སོགས་པ་གཞན་སེལ་གཅིག་པའི་ཡུལ་རྣམས་ལ་ཟེར་ན། བ་ལང་གི་མཚན་ཉིད་འདྲ་འདྲ་ཡོད་པ་རྣམས་ལ་ཟེར་བ་རེད། བསྲེགས་པ་ལ་སོགས་པ་གཞན་སེལ་གཅིག་པའི་ཡུལ་རྣམས་ལ་ཟེར་ན། ཨ་ནི་བསྲེགས་པའི་ལས་ཀ་འདྲ་འདྲ་བྱེད་ཐུབ་པ་རྣམས་ལ། བྱེད་ཐུབ་མཁན་རྣམས་ལ་ཟེར་བ་རེད། ཨ་ནི་ངོམས་པ་ལ་སོགས་གཞན་སེལ་གཅིག་པའི་ཡུལ་ན། བཏུང་ན་ཁ་སྐོམ་པའི་དཀའ་ངལ་མེད་པར་བཟོ་ཐུབ་པའི་ནུས་པ་ཡོད་པ་འདྲ་འདྲ་ཡིན་མཁན་དེ་ཚོ་ལ་ཟེར་བ་རེད། དེ་ནི་དེ་ཚོ་རེད། དེ་ནི་ད་དེ་རེད་བ། ད་མདོར་ན་ཐ་དད་ལ་ཟེར་བ། ཐ་དད་ལ་ཞེས་པའི་དོན་དག་རེད། ཐ་དད་ལ། ཐོག་མ་མེད་པའི་བག་ཆགས་ཀྱིས་གཅིག་འཁྲུལ་ནས་གཅིག་ཏུ་བཟུང་བ་ཡིན་ཏེ་དོན་དག་གཅིག་རེད། སྐྱེ་བ་ཐོག་མ་མེད་པ་ནས་སེམས་ལ་གོམས་ཆ་ཐེབས་བསྡད་པའི་རྐྱེན་གྱིས་གཅིག་ཏུ་སྣང་ཡོང་གི་རེད་ཟེར་བ་རེད། ཐོག་མ་མེད་པའི་བག་ཆགས་ཀྱིས་འཁྲུལ་ནས་གཅིག་ཏུ་བཟུང་བ་ཡིན་ཏེ་ཟེར། དེ་ནི་སྐྱེ་བ་ཐོག་མ་མེད་པ་ནས་སེམས་ལ་གོམས་ཆ་ཐེབས་བསྡད་པའི་རྐྱེན་གྱིས་ཨ་ནི་རྣམ་རྟོག་ལ་གཅིག་ཏུ་སྣང་ཡོང་གི་རེད་ཟེར་བ་རེད། ད་ག་རེ་དེ་རེད་བ། ཡལ་ག་རེད་བ། ད་ཡལ་ག་ལ་སོགས་མཚན་ཉིད་གཅིག་པའི་ཡུལ་རྣམས་ལ་སྟེ། དེ་ནི་དཀར་སེར་ནག་སྒུར་བར་དང་། དཀར་སེར་འདི་ཤ་བ་ཤུག་པ་ལ་སོགས་པ། ཨ་ནི་ཤིང་གི་མཚན་ཉིད་འདྲ་འདྲ་ཡོད་པ་རྣམས་ལ། བག་ཆགས་ཀྱི་ཐོག་མེད་ཀྱི་བག་ཆགས་ཀྱི་དབང་གིས་ཤིང་ཟེར་ནས་གཅིག་ཏུ་སྣང་གི་ཡོད་རེད་ཟེར་བ་རེད། དེ་ནས་དཀར་སེར་ནག་སྒུར་ལ་སོགས་པ་ལ་བ་ལང་གི་མཚན་ཉིད་འདྲ་འདྲ་ཡོད་པ་རྣམས་ལ། ཐོག་མེད་བག་ཆགས་ཀྱི་དབང་གིས་བ་ལང་ཟེར་ནས་གཅིག་ཏུ་སྣང་གི་ཡོད་རེད་ཟེར་བ་རེད། དེ་ནས་ཤར་དང་ནུབ་བྱང་གི་མེ་དེ་ཚོ་བསྲེགས་པའི་ལས་ཀ་འདྲ་འདྲ་ཡོད་མཁན་རྣམས་ལ་ཐོག་མེད་བག་ཆགས་དབང་གིས་དེ་རྣམ་རྟོག་ལ་ཆུ་གཅིག་ཏུ་སྣང་ཡོང་གི་རེད་ཟེར་བ་རེད། དེ་ནས་ད་ག་ནང་བཞིན་ཤར་གྱི་མེ་ནུབ་ཀྱི་མེ་ལ་སོགས་པ་དེ་ཚོ་ལ་བསྲེགས་པའི་ལས་ཀ་ད་ལྟ་དེ་གཅིག་བྱས་ན་ཁ་ནོར་ཤོས་ཡིན་གྱི་རེད་བ། བསྲེགས་པ་དེ་འགྲོ་དགོས་རེད་བ། ཨ་ནི་ཤར་གྱི་མེ་ནུབ་ཀྱི་མེ་ལ་སོགས་པ་དེ་ཚོ་ལ་ཨ་ནི་དེ་རེད། བསྲེགས་པའི་ལས་ཀ་འདྲ་འདྲ་ཡོད་པ་ཡིན་དུས་དེ་འདྲ་ཡོད་མཁན་རྣམས་ལ་སྐྱེ་བ་ཐོག་མ་མེད་པ་ནས་ཡོད་བག་ཆགས་ཀྱི་དབང་གིས་འཁྲུལ་ནས་དབང་གིས་དེ་ནས་མེ་ཟེར་ནས་གཅིག་ཏུ་སྣང་བ་རེད་ཟེར་བ་རེད། དེ་ནས་ཤར་གྱི་ཆུ་ནུབ་ཀྱི་ཆུ་ལ་སོགས་པ་དེ་ཚོ་ལ་ཁ་བཏུང་ན་ཁ་སྐོམ་པའི་དཀའ་ངལ་མེད་པར་བཟོ་ཡག་གི་ལས་ཀ་འདྲ་འདྲ་ཡོད་མཁན་ཡིན་དུས་ཨ་ནི་དེ་རྣམས་ལ་དེ་ནི་ཐོག་མེད་བག་ཆགས་དབང་གིས་རྐྱེན་བྱས་ནས་ཆུ་ཟེར་གཅིག་ཏུ་སྣང་བ་རེད་ཟེར་བ་རེད། འོ་དེ་རེད་བཤད་པ་རེད། ད་འདི་རེད། བྱས་ཙང་ད་བག་ཆགས་ཀྱི་དབང་གིས། བག་ཆགས་དབང་གིས་དེ་ནས་ཤིང་ཟེར་ནས་སྣང་བ་དེ་སྒྲོ་འདོགས་པའི་བློའི་རྣམ་པ་རེད། བག་ཆགས་དབང་གིས་དེ་ནས་བ་ལང་ཟེར་གཅིག་ཏུ་སྣང་བ་དེ་དེ་ཡང་སྒྲོ་འདོགས་པའི་བློའི་རྣམ་པ་རེད། བག་ཆགས་ཀྱི་དབང་གིས་ཆུ་ཟེར་སྣང་བཞག་པ་དེ་ཡང་སྒྲོ་འདོགས་པའི་བློའི་རྣམ་པ། བག་ཆགས་དབང་གིས་མེ་ཟེར་སྣང་བསྡད་པ་དེ་ཡང་སྒྲོ་འདོགས་པའི་བློའི་རྣམ་པ་ཡིན་ཟེར་བ་རེད། ད་འདི་སྐབས་ལ་སྒྲོ་འདོགས་པའི་རྒྱུ་མཚན་ཟེར་དེ་ག་རེ། དེ་ནས་སྒྲོ་འདོགས་པའི་རྒྱུ་མཚན་ཟེར་ན། དེ་ནས་མང་པོ་ལ་གཅིག་རེད་བསམ་དགོས་པའི་རྒྱུ་མཚན་རེད། དེ་ནས་སྒྲོ་འདོགས་པའི་བློའི་རྣམ་པ་ཟེར་ན་དེ་ནས་ཁ་ཁ་ཁ་དེ་ཚོ་ཁ་ཁ་དོན་ལ་ཁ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 ་ཡིན་མཁན་དེ་ཚོ་བག་ཆགས་ཀྱི་དབང་གིས་གཅིག་ཏུ་རྣམ་རྟོག་ལ་སྣང་བ་དེ་ལ་དེ་ནས་སྒྲོ་འདོགས་པའི་བློའི་རྣམ་པ་ཟེར་བ་རེད། གཅིག་ལ་ཐ་དད་དུ་འཛིན་མཁན་གྱི་བློ་ཡི་འཛིན་སྟངས་ཟེར་དེ་འདི་རེད། དེ་ནས་ཚད་མ་རྣམ་འགྲེལ་ལས་ཐ་དད་དངོས་རྣམས་ལ་དེ་ནི་དོན་གཅིག་དང་ནི་སྣང་བའི་བློ་ཟེར་དུས། ད་ཐ་དད་དངོས་རྣམས་ལ་ཟེར་དུས་ད་དེ་རེད། ཐ་དད་དངོས་རྣམས་ལ་བཞི་ཡོད་རེད་བ། དེ་ནས་ད་བྱ་བ་དང་ལས་ཀ་ཐ་དད་དངོས་རྣམས་ཟེར་ན། དེ་ནས་ལས་ཀ་གཅིག་པ། ལས་ཀ་གཅིག་པ་བྱེད་མཁན་གྱི་ཐ་དད་པའི་དངོས་པོ། དེ་ནས་ མཚན་ཉིད་གཅིག་པ་ཡིན་མཁན་གྱི་ཐ་དད་པའི་ངོ་བོ་རེད། ཐ་དད་དངོས་རྣམས་ཟེར་ན། ད་ཐ་དད་དངོས་རྣམས་ཟེར་ན་དེ་ནི་ད་བསྲེག་པའི་ལས་ཀ་གཅིག་པ་བྱེད་མཁན་གྱི་ཐ་དད་པའི་དངོས་པོ་དེ་ནས་དེ་རེད་བ། ཐ་དད་པའི་དངོས་པོ་ཤར་གྱི་མེ་ལྷོའི་མེ་ནུབ་ཀྱི་མེ་ལ་སོགས་པ་དེ་ཚོ་ལ་ཟེར་བ་རེད། བརྟེན་ནས་ཟེར་བག་ཆགས་ཀྱི་དབང་གིས་དོན་གཅིག་ཏུ་སྣང་བའི་བློ་ཟེར་ན་རྣམ་རྟོག་ལ་མེ་ཟེར་ནས་གཅིག་ཏུ་སྣང་གི་རེད་ཟེར་བ་རེད། དེ་ཚང་མ་ལ་བྱ་རེད། ཡང་ཐ་དད་དངོས་རྣམས་ལ་ཟེར་དུས་བཏུང་ན་སྐོམ་པའི་དཀའ་ངལ་མེད་པར་བཟོ་བའི་ལས་ཀ་འདྲ་འདྲ་ཡོད་མཁན་ནི་ཤར་གྱི་ཆུ་ནུབ་ཀྱི་ཆུ་བྱང་གི་ཆུ་ལྷོའི་ཆུ་འདི་ཚོ་ལ་ཟེར་བ་རེད། ལ་བརྟེན་ནས་ཟེར་ན་བག་ཆགས་ཀྱི་དབང་གིས་དོན་གཅིག་ཏུ་སྣང་བའི་བློ་ཟེར་ན་རྣམ་རྟོག་ལ་ཆུ་ཟེར་ན་གཅིག་ཏུ་སྣང་གི་རེད་ཟེར་བ་རེད། དེ་ནས་ཐ་དད་དངོས་ཡང་བསྒྱུར་བྱས་ན་དེ་ནས་ཤིང་གི་མཚན་ཉིད་འདྲ་འདྲ་ཡོད་པའི་ཙན་དན་ཤུག་པ་ལ་སོགས་པ་རྣམས་ལ་བརྟེན་ནས་བག་ཆགས་ཀྱི་དབང་གིས་དོན་གཅིག་ཏུ་སྣང་བའི་རྣམ་རྟོག་བློ་ལ་ཤིང་ཟེར་ནས་གཅིག་ཏུ་སྣང་གི་རེད་ཟེར་བ་རེད། ཡང་ད་ལྟ་དེའི་ཁ་སོ་རེད། དེ་ནས་བ་ལང་གི་མཚན་ཉིད་འདྲ་འདྲ་ཡོད་པའི་དངོས་པོ་ཐ་དད་རྣམས་ལ་བརྟེན་ནས་བག་ཆགས་ཀྱི་དབང་གིས་དོན་གཅིག་ཏུ་སྣང་བའི་བློ་ཟེར་ན་དེ་ནི་བ་ལང་ཟེར་ནས་གཅིག་ཏུ་སྣང་གི་རེད་ཟེར་བ་དེ་རེད། ཞེས་བྱ་བ་དང་། དེ་ནས་ཡང་དངོས་རྣམས་ངོ་བོ་འགའ་ཞིག་གིས་ཐ་དད་མིན་པ་ལྟ་བུར་སྣང་ཟེར་ནས་དངོས་རྣམས་ཟེར་ད་གིན་རེད་ད། བྱ་དང་མཚན་ཉིད་གཅིག་པའི་དངོས་པོ་རྣམས་ཟེར་ད་དངོས་རྣམས་ཏེ། བྱ་དང་མཚན་ཉིད་གཅིག་པའི་དངོས་པོ་རྣམས་ལ། ངོ་བོ་འགའ་ཞིག་གིས་ཟེར་ན་བག་ཆགས་ཀྱི་དབང་གིས་ཐ་དད་མིན་པ་ལྟ་བུར་སྣང་། རྣམ་རྟོག་བློ་ལ་གཅིག་ཏུ་སྣང་གི་རེད་ཟེར་བ་རེད། དངོས་རྣམས་ཟེར་དུས་བྱ་དང་མཚན་ཉིད་གཅིག་པའི་དངོས་པོ་རྣམས་ལ། ངོ་བོ་འགའ་ཞིག་གིས་ཟེར་བག་ཆགས་ཀྱི་དབང་གིས་ཐ་དད་མིན་པ་ལྟ་བུར་སྣང་ཟེར་ན་དེ་ནི་བློ་ལ་གཅིག་ཏུ་སྣང་ཡོང་གི་རེད་ཟེར་བ་རེད། དེ་ལ་བསམ་པའི་དབང་གིས་ནི་ཅི་ཡོད་པ་ནི་རབ་ཏུ་གྲགས་ཏེ། དེ་ཡིན་དུས་སྐབས་ལ་རྣམ་རྟོག་གི་བློའི་ཡུལ་དུ་ཨ་ནི་རིགས་སྤྱི་ཡོང་གི་རེད་ཟེར་གི་རེད། དེ་ལ་བསམ་པའི་དབང་གིས་ནི་ཅི་ཡོད་པ་ནི་རབ་ཏུ་གྲགས་ཟེར་ན། དེ་ཡིན་དུས་སྐབས་ལ་ཨ་ནི་རྣམ་རྟོག་གི་བློའི་ཡུལ་དུ་རིགས་སྤྱི་འདི་འདྲ་ཅིག་ཡོང་གི་ཡོད་རེད་ཟེར་གི་རེད། ད་དེ་ཡིས་ཇི་ལྟར་ཀུན་བརྟགས་པ། ཡིན་ན་ཡང་རྣམ་རྟོག་ཡིན་ན་ཡང་རིགས་སྤྱི་དེ་རྣམ་རྟོག་གིས་བཟོས་བཞག་རྒྱུ་ཅིག་རེད་ཟེར་བ། དེ་ཡིན་དུས་སྐབས་ལ་དེ་ནི་དམ་པའི་དོན་མེད་ཟེར་ན། ཨ་ནི་རིགས་སྤྱི་དེ་རྫས་སུ་གྲུབ་ཡོད་མ་རེད་ཟེར། རིགས་སྤྱི་དེ་དངོས་པོ་དོན་གྱིས་དེ་གྲུབ་ཡོད་མ་རེད་ཟེར་བ། ད་རིགས་སྤྱི་རྫས་སུ་མ་གྲུབ་པ་ཡིན་དུས་གསལ་བ་རྣམས་ལ་རྗེས་མི་འགྲོ་སྟེ། ཨ་ནི། དངོས་པོ་རང་མཚན་དང་རྫས་གཅིག་པའི་སྤྱི་ཅི་ཡང་དོན་ལ་ཡོད་མ་རེད་ཟེར་བ་རེད། རྗེས་འགྲོ་ཞེས་ནི་སྣང་བ་མེད་ཟེར་ན། དངོས་པོ་རང་མཚན་དང་རྫས་ཐ་དད་ཡིན་པའི་སྤྱི་ཅི་ཡང་དོན་ལ་ཡོད་མ་རེད་ཟེར་བ་རེད། ད་བཞིན་དུ། ཐ་དད་དངོས་རྣམས་ངོ་བོ་འགའ་ཞིག་གིས་ཐ་དད་མིན་པ་ལྟ་བུར་སྣང་། དེ་ལ་བསམ་པའི་དབང་གིས་ནི་ཅི་ཡོད་པ་ནི་རབ་ཏུ། ད་དངོས་རྣམས་ངོ་བོ་འགའ་ཞིག་གིས། དངོས་རྣམས་ཟེར་ཏེ། མཚམས་གཅིག་བཅད། ངོ་བོ་འགའ་ཞིག་གིས་མཚམས་གཅིག་བཅད། ཐ་དད་མིན་པར་ལྟ་བུར་སྣང་མཚམས་བཅད། དངོས་རྣམས་ཟེར་ཏེ་ད་ལྟ་བྱ་དང་མཚན་ཉིད་གཅིག་པའི་དངོས་པོ་རྣམས་རེད། བྱ་དང་མཚན་ཉིད་གཅིག་པའི་དངོས་པོ་རྣམས་ལ་ངོ་བོ་འགའ་ཞིག་གིས་ཏེ་བག་ཆགས་ཀྱི་དབང་གིས་ཐ་དད་མིན་པ་ལྟ་བུར་སྣང་ཟེར་ན་བློ་ལ་གཅིག་ཏུ་སྣང་ཡོང་གི་རེད་ཟེར་བ་རེད། དེ་ལ་བསམ་པའི་དབང་ནི་ཅི་ཡོད་པ་དང་རབ་ཏུ་གྲགས་ཏེ། དེ་ཡིན་དུས་སྐབས་ལ་རྣམ་རྟོག་གི་བློའི་ཡུལ་དུ་ཨ་ནི་རིགས་སྤྱི་ཡོད་རེད་ཟེར། རིགས་སྤྱི་ཡོད་རེད་ཟེར་བ་རེད། དེ་ཡིས་ཇི་ལྟར་ཀུན་བརྟགས་པ། ཡིན་ན་ཡང་དེ་འདྲའི་རིགས་སྤྱི་དེ་རྣམ་རྟོག་གིས་བཟོས་བཞག་རྒྱུ་རེད་ཟེར་བ་རེད། དེ་ནི་དམ་པའི་དོན། དེ་ཡིན་དུས་སྐབས་ལ་རིགས་སྤྱི་དེ་དོན་དམ་དུ་རྫས་དངོས་པོ་ལ་གྲུབ་ཡོད་མ་རེད་ཟེར་བ་རེད། གསལ་བ་རྣམས་ལ་རྗེས་མི་འགྲོ་ཟེར་ན་རིགས་སྤྱི་ཁོ་རང་དོན་དམ་དུ་མ་གྲུབ་དུས་ཨ་ནི་དངོས་པོ་རྣམས་དང་རྫས་གཅིག་པའི་རིགས་སྤྱི་ཅི་ཡང་དོན་དམ་དུ་ཡོད་མ་རེད། རྗེས་འགྲོ་ཞེས་ནི་སྣང་བ་མེད་ཟེར་ན་དངོས་པོ་རྣམས་ལ་རྫས་ཐ་དད་ཡིན་པའི་རིགས་སྤྱི་ཅི་ཡང་དོན་དམ་དུ་ཡོད་མ་རེད་ཅེས་གསུངས་པས་སོ། འོ་ད་འདི་བར་དུ་ཐ་དད་ལ་གཅིག་ཏུ་འཁྲུལ་ཚུལ་བཤད་པ་རེད། ད་གཉིས་པ་དེ་ལ་མི་འཐད་པ་སྤང་བ་ནི་ཟེར་དེ་རེད། གཉིས་པ་དེ་ལ་མི་འཐད་སྤང་བ་ནི་ཟེར་དུས་ད། དེ་གཉིས་པ་དེ་ལ་མི་འཐད་སྤང་བར་བཤད་པ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པ་ལས་དང་པོ་རྩོད་པ་འགོད་པ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་ལ་དང་པོ་རྩ་བ་ནི་ཟེར་བ་རེད། ཐ་དད་མཚུངས་ལ་འབྲས་བུའི་བློ། གཅིག་དང་ཐ་དད་འགལ་ཞེ་ན་ཟེར་དུས། ད། འབྲས་བུའི་བློ་གཅིག་དང་འབྲས་བུའི་བློ་ཐ་དད་འགལ་ཟེར་རེད་ཟེར། ཐ་དད་མཚུངས་ལ། ཁ་ཁ་ཡིན། ཁ་ཁ་ཡིན་པར་འདྲ་འདྲ་ཡིན་བཞིན་དུ་ཟེར། ཁ་ཁ་ཡིན། ཁ་ཁ་ཡིན་པར་འདྲ་འདྲ་ཡིན་བཞིན་དུ། དེ་ནས་ཁ་ཁ་ཁ་ཤས་ཀྱིས་འབྲས་བུ་གཅིག་ཟེར་ན། དེ་ནས་ག་སོ་རེད། གཅིག་ཏུ་སྣང་བ་ཡོང་ཆོག་པ་དང་། དེ་ནས་ ཁ་ཁ་ཡིན་བཞིན་དུ་ཁ་ཤས་ཀྱིས་ཐ་དད་འགལ་ཟེར་ན་གཅིག་ཏུ་སྣང་མ་ཐུབ་པ་དེ་འདྲས་ག་རེ་བྱས་ནས་བྱས་པ་རེད་ཟེར་བ་དེ་ཡོང་སྲིད་ས་མ་རེད་ཟེར་བ་རེད། ཐ་དད་མཚུངས་ལ་ཟེར་ན་ཁ་ཁ་ཡིན་བཞིན་དུ་དཔེར་ན་དེ་རེད་བ། ཤིང་དང་ཤུག་པ་གཉིས་དེ་ཁ་ཁ་རེད་དེ་བློ་ལ་ཤིང་ཟེར་ནས་སྣང་གི་ཡོད་རེད། དེ་ནས་བག་ཆགས་ཀྱི་དབང་གིས་ད་དེ་ཤིང་དང་ཤུག་པ་གཉིས་པོ་དེ་ཁ་ཁ་ཡིན་ན་ཡང་བག་ཆགས་ཀྱི་དབང་གིས་དེ་བག་ཆགས་ཀྱི་དབང་ལ་བློ་ལ་གཅིག་ཏུ་སྣང་ཟེར་ནས་ཁྱེད་རང་བཤད་པ་རེད། དེ་འདྲ་ཡིན་ན་དེ་ནས་ཤིང་དང་རྡོ་གཉིས་པོ་དེ་ཁ་ཁ་ཡིན་དུས་ཁོ་ཡང་བློ་ལ་ཤིང་ཟེར་ནས་གཅིག་ཏུ་སྣང་དགོས་ཀྱི་རེད་མ་གཏོགས། ཁ་ཁ་འདྲ་འདྲ་ཡིན་བཞིན་དུ་དེ་འདྲ་གི་ཁ་ཤས་ལ་དེ་ནས་ཁ་སོར་གཅིག་ཏུ་ཡོད་པ་གཅིག་མེད་པ་དེ་འདྲ་ཡོང་གི་མ་རེད་ཟེར་བ་རེད། ད་ཐ་དད་མཚུངས་ལ་ཐ་དད་མཚུངས་ལ་ཟེར་དུས། དཔེར་ན་ཤིང་དང་ཤུག་པ་གཅིག་བྱས། ཤིང་དང་རྡོ། ཤ་བ་དང་ཤུག་པ་གཉིས་ཁ་ཁ་རེད། ད་ག་ནང་བཞིན་ཤུག་པ་དང་རྡོ་གཉིས་དེ་ཁ་ཁ་རེད། ད་ཁ་ཁ་བྱས་ཡིན་དུས་གང་ལ་ཤ་བ་དང་ཤུག་པ་གཉིས་ཁ་ཁ་ཡིན་བཞིན་དུ་བག་ཆགས་ཀྱི་དབང་གིས་བློ་ལ་གཅིག་ཏུ་སྣང་ཟེར་ནས་བཤད་པ་རེད། དེ་འདྲས་བཤད་པ་ཡིན་ན་དེ་ནས། ཤ་བ་དང་རྡོ་གཉིས་པོ་དེའང་ཁ་ཁ་ཡིན་དུས་བག་ཆགས་དབང་གིས་བློ་ལ་ཤིང་གཅིག་ཏུ་སྣང་དགོས་ཀྱི་རེད་ཟེར། གཅིག་ཏུ་སྣང་དགོས་ཀྱི་རེད་མ་གཏོགས་དེ་ནས་ཁ་ཤས་སྣང་ཁ་ཤས་མ་སྣང་དེ་འགྲིག་མི་འདུག་ཟེར་གྱི་རེད། དེ་ཅི་འདི་ལབ་ཡ་འདི་རེད། ཐ་དད་འགལ་ཟེར་ན་ད་ཐ་དད་མཚུངས་ལ་འབྲས་བུའི་བློ་གཅིག་འགལ། ཐ་དད་མཚུངས་ལ་འབྲས་བུའི་བློ་ཐ་དད་འགལ་ཟེར་གྱི་རེད། འདི་སྦྱར་རེད་དེ། ཐ་དད་མཚུངས་ལ་འབྲས་བུའི་བློ་གཅིག་འགལ། ཐ་དད་མཚུངས་ལ་འབྲས་བུའི་བློ་ཐ་དད་འགལ་ཟེར་རེད། འགྲོ་ཡ་སྦྱར་རེད་བ། བ་ལ་ཡ་ཁྱེད་འོར་མ་འགྲོ་ཡ་རེད། ཐ་དད་མཚུངས་ལ་འབྲས་བུའི་བློ་གཅིག་འགལ་ཟེར་ཡ་ལ་སྦྱར། ཡང་གང་གི་ད་ལྟ་དེ། ཐ་དད་མཚུངས་ལ་མ་ལ་ཁྱེར་ན་ཐ་དད་འབྲས་བུའི་བློ་ཟེར། ཐ་དད་མཚུངས་ལ་འབྲས་བུའི་བློ་ཐ་དད་འགལ་ཟེར་བ་རེད། ད་དེ་དོན་དག་ག་ལ་བ་རེད། དཔེར་ན། ད་དེ་རེད་བ་ག་སོ་རེད། ཤ་བ་དང་ཤུག་པ་གཉིས་པོ་དེ་ཁ་ཁ་ཡིན་བཞིན་དུ་བག་ཆགས་ཀྱི་དབང་གིས་ཨ་ནི་བློ་ལ་གཅིག་ཏུ་སྣང་གི་འདུག་ཟེར་བ་རེད། ཡིན་ན་ཡང་། ཤ་བ་དང་རྡོ་གཉིས་པོ་དེ་ཁ་ཁ་ཡིན་བཞིན་དུ་བག་ཆགས་ཀྱི་དབང་གིས་བློ་ལ་གཅིག་ཏུ་སྣང་ཐུབ་ཀྱི་མི་འདུག་དེ་ག་འདྲ་རེད་ཟེར་བ། དེ་བྱས་ཙང་དེ་ག་འདྲ་རེད། ད་ཐ་དད་ཡིན་བཞིན་དུ་བློ་ལ་གཅིག་ཏུ་སྣང་གི་ཡོད་ན་ཁོ་ལ་ཡང་སྣང་དགོས་རེད། ཨ་ནི་ཐ་དད་ཡིན་བཞིན་དུ་བློ་ལ་གཅིག་ཏུ་སྣང་གི་མེད་ན་དེ་ནི་ཤ་བ་ཤུག་པ་དེའང་དེ་འདྲ་རང་སྣང་མི་ཐུབ་པ་ཆགས་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། འོ་འདི་རེད། རྩ་བ། ད་འགྲེལ་པ་ནི་སོ། འོ་ན་དོན་ཐ་དད་པར་མཚུངས་པ་ལ་ཟེར། ད་དོན་ཐ་དད་པར་མཚུངས་པ་ལ་མཚམས་ཀྱིས་ཕྱེ། དཀར་སེར་ནག་པོ་ལ་གཅིག་གི་བློ་སྐྱེ་ལ། དེ་ནས་བ་ལང་། བ་ལང་རྟ་དང་བ་ལང་ལ་གཅིག་གི་བློ་མི་སྐྱེ་བ་འགལ། གཅིག་གི་བློ་མི་སྐྱེ་བ་འགལ་ལོ་ཞེ་ན་ཟེར་བ་དེ་འགྲོ་ཡ་རེད་བ། ད་ང་ཚོ་འགྲེལ་པ་རྒྱབ་དུས་དེ་ནས་དཀར་སེར་ནག་པོ་ལ་གཅིག་གི་བློ་སྐྱེ་ལ་ཟེར་དང་པོར་བཤད། རྟ་དང་བ་ལང་ལ་གཅིག་གི་བློ་མི་སྐྱེ་བ་ཟེར་གཉིས་པ་ལ་བཤད། འགལ་ལོ་ཟེར་ན་གསུམ་པ་ལ་བཤད། དེ་ནས་འོ་ན་ཐ་དད་པར་མཚུངས་པ་ལ་ཟེར་ན་བཞི་པ་ལ་བཤད། ཞེ་ན་ཟེར་ན་ལྔ་པ་ལ་བཤད་ནས་འདུག་སེ་འགྲོ་ཡ་རེད། ད་གང་ལྟར། དེ་ནས་དེ་ཡིན་དུས་ད། དཀར་སེར་དང་ནག་པོ་ལ་གཅིག་གི་བློ་སྐྱེ་ལ་ཟེར་དང་པོར་བཤད། བ་ལང་རྟ་དང་བ་ལང་ལ་གཅིག་གི་བློ་མི་སྐྱེ་བ་ཟེར་ན། ཨ་ནི་གཉིས་པ་ལ་བཤད། འགལ་ལོ་ཟེར་ན་གསུམ་པ་ལ་བཤད། འོ་ན་ཐ་དད། འོ་ན་དོན་ཐ་དད་པར་མཚུངས་པ་ལ་ཟེར་ན་ད། བཞི་པ་ལ་བཤད། ཞེ་ན་ལྔ་པ་ལ་བཤད་དགོས་རེད། དེ་ནས་དེ་ག་སོ་རེད། དཀར་སེར་ནག་པོ་ལ་སྤྱིའི་བློ་སྐྱེ་ལ། རྟ་དང་བ་ལང་ལ་སྤྱིའི་བློ་མི་སྐྱེ་བ་ཆོས་ཅན། འགལ་ལོ་ཐལ་བ། འོ་ན་དོན་ཐ་དད་པར་མཚུངས་པ་ལ་ཟེར་ན་རྟགས་འདི་རེད། ཁོའི་རྩོད་པ་འདི་རེད། ད་ཁོས་དེ་ནས་དཀར་སེར་དང་ནག་པོ་ལ་སོགས་པ་གཅིག་གི་བློ་སྐྱེ་ལ་ཟེར་ན། དཀར་སེར་དང་ནག་པོ་གཉིས་ལ་བག་ཆགས་དབང་གིས་རྣམ་རྟོག་གི་བློ་ལ་བ་ལང་ཟེར་ནས་གཅིག་ཏུ་སྣང་བ་དང་བཅས། རྟ་དང་བ་ལང་གཅིག་གི་བློ་མི་སྐྱེ་བ་ཟེར་ན། རྟ་དང་བ་ལང་གཉིས་པོ་བག་ཆགས་དབང་གིས་རྣམ་རྟོག་གི་བློ་ལ་བ་ལང་ཟེར་གཅིག་ཏུ་མི་སྣང་བ་ཆོས་ཅན་ཟེར་བ་རེད། འགལ་ལོ་ཟེར་ན་མི་འཐད་པར་ཐལ་ཟེར་ན། མི་འཐད་པར་ཐལ། འོ་ན་ཐ་དད་པར་མཚུངས་པ་ལ་ཁྱོད་གཉིས་ཐ་དད་ཡིན་པ་འདྲ་འདྲ་ཡིན་པའི་ཕྱིར་ཟེར་བ་རེད། ཞེ་ན་ཞེས་ཟེར་བྱུང་ན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་ཆོས་ཅན། དཀར་སེར་དང་ནག་པོ་ལ་སོགས་པ་གཅིག་གི་བློ་སྐྱེ་ལ། རྟ་དང་བ་ལང་གཅིག་གི་བློ་མི་སྐྱེ་བ་ཆོས་ཅན། འགལ་ལོ་ཐལ་བ། འོ་ན་ཐ་དད་མཚུངས་པ་ལ་ཞེས་པའི་རྟགས་རེད། ད་ཡིན་དུས་ དེ་ནས་དཀར་གསལ་དང་ནག་པོ་ད་ཆོས་ཅན་ཤེས་དགོས་ཏེ་དཀར་གསལ་དང་ནག་པོ་ལ་གཅིག་གི་བློ་སྐྱེ་ལ་སྟེ། དཀར་གསལ་དང་ནག་པོ་གཉིས་ལ་བག་ཆགས་དབང་གིས་རྣམ་རྟོག་གི་བློ་ལ་དེ་ནས་བ་ལང་ཟེར་ནས་གཅིག་གི་བློ་སྐྱེ། རྟ་དང་བ་ལང་ལ་གཅིག་གི་བློ་མི་སྐྱེ་བ་སྟེ། རྟ་དང་བ་ལང་གཉིས་ལ་བག་ཆགས་ཀྱི་དབང་གིས་བ་ལང་ཟེར་ནས་གཅིག་གི་བློ་མི་སྐྱེ་བ་ཆོས་ཅན་ཟེར་བ་འགལ་ལོ་ཟེར། དེ་འདྲའི་ཁྱད་པར་དེ་རྩ་ནས་མི་འགྲིག་པར་ཐལ་ཟེར་བ་རེད། ག་རེ་ཟེར་ན། འོ་ན་དོན་ཐ་དད་པར་མཚུངས་པའི་ཕྱིར། ཁྱོད་ཚོ་གཞི་ཐ་དད་ཡིན་པར་འདྲ་འདྲ་ཡིན་པའི་ཕྱིར་ཟེར་བ་ཞེས་ཟེར་བྱུང་ན་ཟེར་བ་རེད། ད་དེ་ལན་བཤད་པ། ལན་བཤད་པ་ལ་རྩ་བ་བཤད་པ་དང་། དེ་ནས་འགྲེལ་བ་བཤད་པ་གཉིས་ཡོད་རེད་ཟེར་བ་རེད། དེ་ནས་ལན་ངོ་མ་དེ་ད་དེ་འདྲའི་ཁ་ཁ་ཡིན་ན་ཡང་བློ་ལ་བག་ཆགས་པ་གཅིག་ཏུ་སྣང་མི་སྣང་ཟེར་ཏེ་ཞེ་དྲག་ཞེ་དྲག་རྒྱུ་མཚན་བཤད་ཡས་མ་ཆོས་ཉིད་ཀྱི་རྟོགས་པས་དེ་འདྲ་ཡོང་བ་རེད་ཟེར། ཁོ་རང་དངོས་པོ་ཁོ་རང་རང་བཞིན་གཤིས་ལུགས་འདྲ་བོ་རེད་ཟེར་བ་རེད། འདི་ལ་ཁོ་ཚོས་གཤིས་ལུགས་བེད་སྤྱོད་བྱེད་ཀྱི་འདུག་ཨ། ད་དཀར་གསལ་ནག་སྒུར་གཉིས་པོ་དེ་བག་ཆགས་དབང་གིས་གཅིག་ཏུ་སྣང་དགོས་ཡ་དང་། དེ་དངོས་པོའི་གཤིས་ལུགས་རེད་ཟེར་བ་རེད། དེ་ནས་རྟ་དང་བ་ལང་གཉིས་དེ་བག་ཆགས་ཀྱི་རྣམ་རྟོག་བློ་ལ་གཅིག་ཏུ་སྣང་མ་ཐུབ་པ་དེ་དངོས་པོའི་གཤིས་ལུགས་རེད། ཞེ་པོ་ཞེ་པོ་གལ་ཆེ་ཡོད་མ་རེད། ད་འདི་ལ་དཔེ་ཙམ་གྱི་སྒོ་ནས་ལན་སྤྲད་ཐུབ་ཀྱི་རེད་ཟེར་བ་རེད། རྣམ་ཤེས་དང་ནི་སྨན་བཞིན་དུ། ཐ་དད་ཡང་ཁྱད་པར་ཡོད། དེ་རྣམ་ཤེས་དང་ནི་སྨན་ཡིན་འདི་གཉིས་ཀྱི་དཔེ་རེད། དཔེར་ན་དེ་རེད་བ། རྣམ་ཤེས་དང་སྨན་བཞིན་ནོ་ཟེར་དུས། ད་རྣམ་ཤེས། མིག་གི་རྣམ་ཤེས་ལྟ་བུ་འབྱུང་བར་བྱ་བ་ལ་རྒྱུ་ཐ་དད་པ་བཞི་ཡོད་རེད་ཟེར། རྒྱུ་ཐ་དད་པ་བཞི་ཡོད་རེད། དཔེར་ན་དེ་རེད་བ། འོ་ད་འགྲེལ་པའི་ནང་ཡོད། འབྲས་བུ་མིག་གི་རྣམ་ཤེས་འབྱུང་བར་བྱ་བ་ལ་རྒྱུ་ཐ་དད་པ་བཞི་ཡོད་རེད། རྒྱུ་ཐ་དད་པ་བཞི་ཡོད་ན་ཡང་འབྲས་བུ་མིག་གི་རྣམ་ཤེས་གཅིག་སྐྱེ་གི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་སྨན། སླེ་ཏྲེས་དང་སླེ་ཏྲེས་དང་དེ་ནི་པར་པ་ཏ་ཟེར་མཁན་དེ་སྨན་ཁ་ཁ་རེད་དེ། ཡིན་ན་ཡང་འབྲས་བུ་རིམ་གྱིས་ནད་གཅིག་མེད་པར་བཟོ་ཐུབ་ཀྱི་ཡོད་རེད། དཔེ་དེ་བཞིན་དུ། དཔེ་དེ་བཞིན་དུ། དཔེ་དེ་བཞིན་དུ་ད་ག་སོ་རེད། དཀར་གསལ་ནག་སྒུར་ཁ་ཁ་ཡིན་ན་ཡང་བག་ཆགས་ཀྱི་དབང་གིས་བློ་ལ་གཅིག་ཏུ་སྣང་། རྟ་དང་བ་ལང་ཁ་ཁ་ཡིན་ན་ཡང་བག་ཆགས་ཀྱི་དབང་གིས་བློ་ལ་གཅིག་ཏུ་སྣང་མ་ཐུབ་པའི་ཁྱད་པར་དེ་འདྲ་ཡོད་རེད་ཟེར་བ་རེད། ད་འདི་ལན་འདི་སྤྲད་རུ་བ། ད་ངོ་མ་འདྲ་བོ་དེ་འདི་རེད། ཁོ་གིས་ལན་སྤྲད་རུ་བ། རྟ་དང་བ་ལང་འདི་ག་སོ་རེད། དཀར་གསལ་ནག་སྒུར་གཉིས་པོ་དེ། དེ་ནི་ཁ་ཁ་ཡིན་ན་ཡང་བག་ཆགས་ཀྱི་དབང་གིས་ཁྱེད་རང་གིས་གཅིག་ཏུ་སྣང་ལ་ཡིན་པ་ཟེར་བ་རེད། དེ་འདྲ་ཡིན་ན་དེ་ནི་རྟ་དང་བ་ལང་གཉིས་པོ་ཡང་ཁ་ཁ་ཡིན་དུས་བག་ཆགས་ཀྱི་དབང་གིས་གཅིག་ཏུ་སྣང་དགོས་ཀྱི་རེད་ཟེར་དུས་དེ་ཕར་ལན་སྤྲད་དུས། ད་འདི་ལ་རྒྱུ་མཚན་གྱིས་བཤད་ས་གང་ཡོད་མ་རེད། དངོས་པོ་ཁོ་རང་གི་གཤིས་ལུགས་རེད་ཟེར་བ་རེད། དཀར་གསལ་ནག་སྒུར་གཉིས་པོ་དེ་དེ་ནི་བག་ཆགས་དབང་གཅིག་ཏུ་སྣང་དགོས་པ་དེ་དངོས་པོའི་གཤིས་ལུགས་རེད་ཟེར་བ་རེད། རྟ་དང་བ་ལང་གཉིས་པོ་དེ་བག་ཆགས་དབང་གིས་གཅིག་ཏུ་སྣང་མ་ཐུབ་པ་དེ་དངོས་པོའི་གཤིས་ལུགས་རེད་མ་གཏོགས་འདི་ལ་ཞེ་པོ་ཞེ་པོ་གི་རྒྱུ་མཚན་ཐོག་ནས་བཤད་འགྲོ་ས་གང་ཡོད་མ་རེད་ཟེར་བ་རེད། ད་འདི་ང་ཚོ་དཔེའི་ཐོག་ནས་བཤད་ཀྱི་ཡིན་ཟེར་དེ་གོ་བརྡ་འདྲ་བོ་ཅིག་དཔེར་ན། ད་མིག་གི་རྣམ་ཤེས་ལྟ་བུ་འབྱུང་བ་ལ་ནི་རྒྱུ་ཐ་དད་པ་བཞི་ཡོད་རེད་ཟེར། རྒྱུ་ཐ་དད་པ་བཞི་ཡོད་པ་ཡིན་ན་ཡང་འབྲས་བུ་མིག་གི་རྣམ་ཤེས་གཅིག་སྐྱེ་གི་ཡོད་རེད། ད་ག་ནང་བཞིན་སྨན་སླེ་ཏྲེས་དང་པར་པ་ཏ་དེ་ཚོ་ཁ་ཁ་རེད་དེ། ཡིན་ན་ཡང་འབྲས་བུ་དེ་ནི་ད་འབྲས་བུ་དེ་སྐྱེ་གི་ཡོད་རེད། ག་ཟེར་བ་རེད། རིམ་གྱིས་ནད་གཅིག་མེད་པར་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དགོས་རེད་ཟེར་བ་རེད། ད་ཡིན་ན་ཡང་དེ་ནས་མིག་གི་རྣམ་ཤེས་དང་མིག་གི་རྣམ་ཤེས་དང་དེ་ནས་ཡིན་ན་ཡང་དེ་ནས་ག་སོ་རེད་ག་སོ་རེད། ད་ལྟ་དེ་དེ་ནས་ལྕགས་དང་གསེར་དང་དངུལ་དང་ཟངས། དེ་འདྲའི་ཐ་དད་པའི་བཞི་འཛོམས་ནས་འབྲས་བུ་མིག་གི་རྣམ་ཤེས་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་ཐ་དད་ཡིན་ན་ཡང་འབྲས་བུ་མིག་གི་རྣམ་ཤེས་སྐྱེ་མི་ཐུབ་མི་ཐུབ་དེ་འདྲ་ཡོད་རེད་ཟེར་བ་རེད། ད་ནང་བཞིན་སྨན་སླེ་ཏྲེས་དང་པར་པ་དེ་ཁ་ཁ་ཡིན་ན་ཡང་ཁོ་གཉིས་རྐྱེན་བྱས་ནས་རིམས་ནད་མེད་པར་བཟོས་ཡོད་རེད་དེ། ཞོ་དང་ག་གོན་ཞེ་དང་ག་གོན་དེ་ཚོ་ཁ་ཁ་ཡིན་ན་ཡང་དེ་ནས་འབྲས་བུ་རིམས་ནད་ཞི་བའི་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་རེད་ཟེར་བ་རེད། ད་འདི་ལ་དེ་ཡོང་གི་འདུག་ཨ། རྣམ་ཤེས་དེ་ལ་དཔེ་རྣམ་ཤེས་དེ་ལ་དེ་རེད། རྣམ་ཤེས་འབྲས་བུ་མིག་གི་རྣམ་ཤེས་འབྱུང་བ་ལ་རྒྱུ་ཐ་དད་པ་བཞི་ཡོད་རེད་དེ། འབྲས་བུ་མིག་གི་རྣམ་ཤེས་གཅིག་སྐྱེས་པ་རེད། ཡང་དཔེར་ན་དེ་གར་གསེར་ལྕགས་དངུལ་ཟངས་ཨ་ནི་དེ་ནས་ག་ཟེར་ད་ནང་བཞིན་ཡིད་དེ་འདྲ་རྒྱུ་རྫས་ཐ་དད་པ་བཞི་འཛོམས་ན་ཡང་འབྲས་བུ་མིག་གི་རྣམ་ཤེས་སྐྱེ་མི་ཐུབ་པ་དེ་འདྲ་ཡོད་རེད། བྱས་ཙང་ཁ་ཁ་ཡིན་ན་ཡང་འབྲས་བུ་མིག་གི་རྣམ་ཤེས་སྐྱེ་ཐུབ་དང་མ་ཐུབ་ཡོད་རེད། ད་ནང་བཞིན་ སྨན་སླེ་ཏྲེས་དང་པར་པ་དང་ཁ་ཁ་ཡིན་ན་ཡང་འབྲས་བུ་རིམས་ནད་གཅིག་ཞི་བའི་ལས་ཀ་བྱེད་འདུག་ཞོ་དང་ག་གོན་འདྲ་བོ་ཡིན་ན་སྨན་ཁ་ཁ་ཡིན་ན་ཡང་རིམས་ནད་གཅིག་ཞི་མི་ཐུབ་པའི་ལས་ཀ་ཡོད་པ་བཞིན་དུ། དེ་དཀར་སེར་ནག་སྒུར་དང་ཁ་ཁ་ཡིན་ན་ཡང་བག་ཆགས་དབང་གིས་གཅིག་ཏུ་སྣང་། རྟ་དང་བ་ལང་ཁ་ཁ་ཡིན་ན་ཡང་བག་ཆགས་གཅིག་ཏུ་སྣང་མི་ཐུབ་པ་རྒྱུ་མཚན་དེ་རེད་ཟེར་བ་རེད། ད་དེ་རེད། ད་འགྲེལ་པ་བཤད་པ་ནི་ཟེར་བ་རེད། ཡུལ་དང་དབང་པོ་དང་སྣང་བ་དང་ཡིད་ལ་བྱེད་པ་ཐ་དད་ཡིན། ད་དེ་རེད། མིག་གི་རྣམ་ཤེས་རྒྱུ་བཞི་འདི་རེད། ཡུལ། མིག་གི་རྣམ་ཤེས་སྐྱེས་པ་ལ་རྒྱུ་བཞི་ཡོད་རེད་བ། ཡུལ། གཟུགས་ལྟ་བུ། ཡང་ན་དབང་པོ་མིག་གི་དབང་པོ་ལྟ་བུ། སྣང་བ་འོད་རེད། ཡང་ན་ཡིད་ལ་བྱེད་པ་ལྟ་འདོད་ཀྱི་སེམས་རེད། འདི་བཞི་པོ་ཐ་དད་རེད། འདི་བཞི་པོ་རྫས་ཐ་དད་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་རྣམ་ཤེས་ཡིན་ན་ཡང་རྣམ་ཤེས་གཅིག་སྐྱེ་བ་མི་འགལ། ཡིན་ན་ཡང་འབྲས་བུ་རྣམ་ཤེས་གཅིག་སྐྱེ་གི་ཡོད་རེད་ཟེར་བ། འབྲས་བུ་རྣམ་ཤེས་གཅིག་སྐྱེ་བ་རེད། ད་ཁ་ཁ་ཡིན་ན་ཡང་འབྲས་བུ་རྣམ་ཤེས་གཅིག་སྐྱེ་བ་རེད། ད་དེ་གི་ལྡོག་ཕྱོགས་ཡང་ཁ་ཁ་ཡིན་ན་ཡང་འབྲས་བུ་མིག་གི་རྣམ་ཤེས་སྐྱེ་མི་ཐུབ་པ། དཔེར་ན་དེ་ཡོང་གི་རེད་བ། ག་རེ་ཟེར་བ་རེད། དེ་ནས་ཡུལ། དཔེར་ན་ཡུལ་དེ་འདྲ་བོ་ཅིག་ཡུལ། དེ་ནས་སྒྲ་ལྟ་བུ་ཅིག་དབང་པོ། དེ་ནས་རྣ་བའི་དབང་པོ་ལྟ་བུ་ཅིག་དེ་ནས་སྣང་བ་ཚ་ལ་མུན་པ། དེ་ནས་ཡིད་ལ་བྱེད་པའི་ཚབ་ལ་ད་ཡིད་ལ་བྱེད་པ་ཡོད་ན་ཡང་འགྲིག་གི་རེད། ད་ཡིད་ལ་བྱེད་པ་ཡོད་ན་ཡང་འདི་བཞི་ཐ་དད་ཡིན་ན་ཡང་འབྲས་བུ་མིག་གི་རྣམ་ཤེས་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་འབྲས་བུ་མིག་གི་རྣམ་ཤེས་སྐྱེ་བར་བྱེད་པ་ལ། རྒྱུ་ཐ་དད་པ་ཁ་ཤས་ཀྱིས་འབྲས་བུ་མིག་གི་རྣམ་ཤེས་སྐྱེ་དགོས་རེད། ཐ་དད་པ་ཁ་ཤས་ཀྱིས་འབྲས་བུ་མིག་གི་རྣམ་ཤེས་གཅིག་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ད་འདི་དཔེར་བརྗོད་འདྲ་པོ་དཔེར་ན་ཡུལ་ད་གཟུགས་ལྟ་བུ། དབང་པོ་མིག་གི་དབང་པོ་ལྟ་བུ། སྣང་བ་བྱས། དེ་ནས་ཡིད་ལ་བྱེད་པ་ཟེར་ན་གཟུགས་ལྟ་འདོད་ཀྱི་སེམས་བཅས་འདི་བཞི་པོ་རྫས་ཐ་དད་ཡིན་ན་ཡང་རྣམ་ཤེས་གཅིག་སྐྱེ་བ་མི་འགལ་ཟེར། འབྲས་བུ་མིག་གི་རྣམ་ཤེས་གཅིག་སྐྱེ་གི་ཡོད་རེད། དཔེ་དེ་བཞིན་དུ། དེ་ནས་དཀར་སེར་ནག་སྒུར་གཉིས་པོ་དེ་ཁ་ཁ་ཡིན་ན་ཡང་བག་ཆགས་ཀྱི་དབང་གིས་རྣམ་རྟོག་ལ་གཅིག་ཏུ་སྣང་གི་ཡོད་རེད། དེ་དེ་གཅིག་པ་རེད་ཟེར་བ་རེད། ཡིན་ན་ཡང་ཡུལ། སྒྲ་ལྟ་བུ། དབང་པོ། རྣ་བའི་དབང་པོ་ལྟ་བུ། དེ་ནས་མུན་པ་ལྟ་བུ། སྣང་བའི་ཚ་ལ་མུན་པ་ལྟ་བུ། དེ་ནས་ཡིད་ལ་བྱེད་པ་དེ་འདྲའི་བཞི་ཐ་དད་པ་བཞི་འཛོམས་པ་ཡིན་ན་ཡང་། དེ་ནས་འབྲས་བུ་མིག་གི་རྣམ་ཤེས་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་དེ་ནས་ག་དེ་ན་ད་ནང་བཞིན། རྟ་དང་བ་ལང་གཉིས་དེ་ཁ་ཁ་ཡིན་ན་ཡང་རྣམ་རྟོག་བློ་ལ་བ་ལང་ཟེར་གཅིག་ཏུ་སྣང་ཐུབ་ཀྱི་ཡོད་མ་དེ་འདྲ་རེད་ཟེར་བ་རེད། དེ་སྦྱར་ཡས་རེད། ད་དུ་སྦྱར་བྱས་དེ་ནས་ད་ནང་བཞིན་སྨན་ཐ་དད་པར་མཚུངས་ཀྱང་ཟེར། ད་སྨན་ཐ་དད་པར་མཚུངས། སྨན་ག་རེ། སླེ་ཏྲེས་དང་པར་པ་ཏ། ཞོ་དང་ག་གོན་འདི་བཞི་ཀར་ཁ་ཁ་རེད། སྨན་ཁ་ཁ་ཡིན་ན་ཡང་ཟེར། སླེ་ཏྲེས་ཟེར་དེ་འདི་རེད། ཞང་ཞུང་སྐད་རེད། ཞང་ཞུང་སྐད་ཡིན་པ་ལ་ཨ་ནི་གྲ་མ་ཤིང་གྲ་མ་གི་མེ་ཏོག་དེ་གི་རིམས་ཀྱི་ནད་ལ་སོགས་མེད་པར་སོགས་དེ་ལ་ཟེར་དགོས་རེད། པར་པ་ཏ་ཟེར་ན་ནི་སྟོབས་འཕྲོག་པར་བྱེད་པ། སྟོབས་འཕྲོག་རྒྱ་གར་སྐད་རེད། སྟོབས་འཕྲོག་བྱེད་ཟེར་དགོས་རེད། སྟོབས་འཕྲོག་པར་བྱེད་མཁན་དེ་སྨན་གཅིག་རེད། ད་སླེ་ཏྲེས་དང་སྨན་གཉིས་པོ་དེ་ཁ་ཁ་རེད་ཟེར་དགོས་རེད། སླེ་ཏྲེས་དང་སྨན་གཉིས་པོ་དེ། སླེ་ཏྲེས་དང་པར་པ་ཏ་གཉིས་པོ་དེ་སྨན་ཁ་ཁ་ཡིན་ན་ཡང་། རིམས་ལ་སོགས་འབྲས་བུ་རིམས་ལ་སོགས་པ་ཞི་བར་བྱེད་ཐུབ་ཀྱི་ཡོད་རེད། ཞི་བར་བྱེད་ཐུབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་དཀར་སེར་ནག་སྒུར་གཉིས་དེ་ཁ་ཁ་ཡིན་ན་ཡང་བག་ཆགས་ཀྱི་དབང་གིས་གཅིག་ཏུ་སྣང་གི་ཡོད་རེད་ཟེར་བ་རེད། དེ་རེད། ད་ཞོ་དང་ག་གོན། ག་གོན་ཟེར་ན་ཉུང་མ་རེད་བ། དེང་སང་བཙོང་ཡ་ཡོད་རེད། ཉུང་མ་ཟེར་དེ་རེད། ཞོ་དང་ག་གོན་གཉིས་པོ་དེ་ཁ་ཁ་རེད་དེ། དེ་ནས་ཞི་མི་ནུས། རིམས་ནད་ཞི་བའི་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་བ། དཔེ་དེ་བཞིན་དུ་ད་ནི་རྟ་དང་བ་ལང་གཉིས་པོ་དེ་ཁ་ཁ་ཡིན་ན་ཡང་། བག་ཆགས་དབང་གིས་བློ་ལ་བ་ལང་ཟེར་གཅིག་ཏུ་སྣང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ད་དཔེ་དེ་འདྲ་བཤད་རྒྱུ་ཡོད་པ་བཞིན་དུ། གསལ་བ་ཐ་དད། གསལ་བ་ཐ་དད་དུ་ཁྱད་པར་མེད་ཀྱང་ཟེར་ན་ད་དེ་ནི། ཁ་ཁ་ཡིན་པ་ལ། ཁ་ཁ་ཡིན་པ་ལ་ཁྱད་པར་རྩ་ནས་མེད་པ་ཡིན་ན་ཡང་གསལ་བ་ཐ་དད་དུ་ཁྱད་པར་མེད་ཀྱང་། ཁ་ཁ་ཡིན་པ་ལ་ཁྱད་པར་རྩ་ནས་མེད་པ་ཡིན་ན་ཡང་། དཀར་སེར་དང་ནག་སྒུར་ལ་སོགས་པ་དེ་ཚོ། དེ་ནི་བག་ཆགས་ཀྱི་དབང་གིས་བ་ལང་གི་སྤྱིའི་བློ་གཅིག་ཟེར་ན་བློ་ལ་བ་ལང་ཟེར་གཅིག་ཏུ་སྣང་གི་ཡོད་རེད་ཟེར་བ་རེད། དེ་ནི། རྟ་དང་ཤིང་ལ་སོགས་པ་དེ་ཚོ་ཁ་ཁ་ཡིན་ན་ཡང་། བག་ཆགས་ཀྱི་དབང་གིས་མི་སྐྱེད་པ་ཟེར་ན་བློ་ལ་བ་ལང་ཟེར་གཅིག་ཏུ་སྣང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ག་ལ་མི་འགལ་ཟེར་སྐྱོན་གང་ཡང་ཡོད་མ་རེད། ཐལ་འགྱུར་ལ་སྐྱོན་མེད་ཟེར་དགོས་རེད། དེ་རེད་བ། ད་དེ་ཤེས་པ་རེད། དེ་ཤེས་ཟིན། ད་ཡིན་དུས་ཁོ་གི་ཁ་ཁ་ཁོས་ཟེར་ན་དེ་ཟེར་ཁ་ཁ་ཡིན་བཞིན་དུ་ཁ་ཤས་ཀྱིས་བློ་ལ་གཅིག་ཏུ་སྣང་། ཁ་ཤས་བློ་ལ་གཅིག་ཏུ་མ་སྣང་བ་དེ་འདྲ་འགྲིག་གི་མི་འདུག་ཟེར་དུས་སྐྱོན་གྱི་མ་རེད་ཟེར། ཁ་ཁ་ཡིན་ན་ཡང་འབྲས་བུ་གཅིག་སྐྱེད་པ་དང་ཁ་ཁ་ཡིན་ན་ཡང་འབྲས་བུ་གཅིག་སྐྱེད་མ་ཐུབ་པ་དེ་འདྲ་ཡོད་རེད་ཟེར་ན། དཔེར་ན་སྨན་སླེ་ཏྲེས་དང་པར་པ་དེ་ཚོ་ཁ་ཁ་ཡིན་ན་ཡང་འབྲས་བུ་རིམས་ནད་གཅིག་ཞི་ཐུབ་ཀྱི་ཡོད་རེད། ཞོ་དང་ག་གོན་དེ་ཚོ་ཁ་ཁ་ཡིན་ན་ཡང་འབྲས་བུ་རིམས་ནད་གཅིག་ཞི་ཐུབ་ཀྱི་ཡོད་མ་རེད། དཔེ་དེ་དང་གཅིག་པ་རེད་ཟེར་བ་རེད། དེ་གའི་དོན་ཚད་མ་རྣམ་འགྲེལ་ལས། གཅིག་རྟོགས་དོན་ཤེས་ལ་སོགས་པ། དོན་གཅིག་སྒྲུབ་ལ་འགའ་ཞིག་ནི། ཐ་དད་ཡིན་པར་རང་བཞིན་གྱིས། ངེས་ཏེ་བར་དུ་དོན་དག་གཅིག་རེད། གཅིག་རྟོགས་དོན་ཤེས་ལ་སོགས་པ། དོན་གཅིག་སྒྲུབ་ལ་འགའ་ཞིག་ནི། ཐ་དད་ཡང་རང་བཞིན་གྱིས་ངེས་ཏེ་སྟེ། འདི་དོན་དག་གཅིག་རེད། དོན་དག་གཅིག་ཤེས་འདི་ལ་ཤེས་དགོས་རེད། ག་རེ་ཤེས་དགོས་རེད་ཟེར་དུས་འདི་རེད་བ། ག་སུ་རེད། ཤིང་། ཙན་དན་ཤུག་པ་སྦ་ལུ་ལ་སོགས་པ་རྫས་ཐ་དད་ཡིན་ན་ཡང་། བག་ཆགས་ཀྱི་དབང་གིས་བློ་ལ་ཤིང་ཟེར་ནས་གཅིག་ཏུ་སྣང་གི་ཡོད་རེད་ཟེར་བ། དབང་པོ་ལ་སོགས་བཞིན་ཏེ། དཔེར་ན་མིག་གི་དབང་པོ། ཡུལ་གཟུགས། སྣང་བ་ཡིད་ལ་བྱེད་པ་རྫས་ཐ་དད་ཡིན་ན་ཡང་འབྲས་བུ་མིག་གི་རྣམ་ཤེས་གཅིག་སྐྱེད་པ་བཞིན་ནོ་ཟེར་བ་རེད། ད་འདི་ལ་གཅིག་རྟོགས་དོན་ཤེས་ལ་སོགས་པ། དོན་གཅིག་སྒྲུབ་ལ་འགའ་ཞིག་ནི། ཐ་དད་ཡང་རང་བཞིན་ངེས་ཏེ་བར་དུ་དོན་དག་གཅིག་བཟོས། འདི་ག་རེ་ཟེར་བ་རེད་ཟེར་ན། ཙན་དན་དང་ཤུག་པ་དང་སྦ་ལུ་ཨམ་ལ་སོགས་པ་རྫས་ཐ་དད་ཡིན་ན་ཡང་བག་ཆགས་ཀྱི་དབང་གིས་བློ་ལ་གཅིག་ཏུ་སྣང་གི་ཡོད་རེད་ཟེར་བ་རེད། དབང་པོ་ལ་སོགས་ཞེས་དཔེར་ན་དེ་ནས་མིག་གི་དབང་པོ། ཡུལ་གཟུགས། སྣང་བ་ཡིད་བྱེད་བཞི་པོ་དེ་རྫས་ཐ་དད་ཡིན་ན་ཡང་འབྲས་བུ་མིག་གི་རྣམ་ཤེས་གཅིག་སྐྱེད་པ་བཞིན་ནོ་ཞེས་བྱ་བ་དང་། དེ་ནས་དཔེར་ན་སྨན་ཁ་ཅིག་ཐ་དད་ཀྱང་ལྷན་ཅིག་པའམ་སོ་སོ་ཡི། རིམས་ལ་སོགས་པ་ཞི་བྱེད་པས་མཐོང་གི་གཞན་ནི་མ་ཡིན་ནོ་ཞེས་པ་སྟེ་ཟེར་བ་རེད། དཔེར་སྨན་ཁ་ཅིག་ཐ་དད་ཀྱང་། དཔེར་ན་སྨན་ཁ་ཅིག་རྫས་ཐ་དད་ཡིན་ན་ཡང་། དཔེར་ན་སྨན་ཁ་ཅིག་རྫས་ཐ་དད་པ་ཡིན་ན་ཡང་། ད་དཔེར་ན་སྨན་ཁ་ཅིག་སླེ་ཏྲེས་དང་། དེ་སླེ་ཏྲེས་དང་དེ་ནས་པར་པ་དང་ལྟ་བུ་རྫས་ཐ་དད་ཡིན་ན་ཡང་ལྷན་ཅིག་ཟེར་ན་ཁོ་ཚོ་མཉམ་དུ་དེ་ནས་དེ་གར་སྨན་སྦྱོར་བྱེད་པའམ་ཡང་ན་སོ་སོ་ཡིས་འབྲས་བུ་རིམས་ནད་ལ་སོགས་པ་ཞི་བར་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ཞི་བྱེད་པར་མཐོང་དེ་ང་ཚོ་མངོན་སུམ་དུ་མཐོང་ཡ་ཡོད་རེད་ཟེར། གཞན་གྱིས་མ་ཡིན་ཟེར་ཡང་གཞན་གྱིས་མ་ཡིན་ཏེ་ཞོ་དང་ག་གོན། ཞོ་དང་ག་གོན་གཉིས་པོ་དེ་རྫས་ཐ་དད་ཡིན་ན་ཡང་རིམས་ཀྱི་ནད་ཞི་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་དེ་ནས་ག་སོ་རེད། སླེ་ཏྲེས་དང་པར་པ་དག་གི་དཔེས་མཚོན་ནས། དེ་ནས་དཀར་སེར་ནག་སྒུར་གཉིས་བག་ཆགས་ཀྱིས་གཅིག་ཏུ་སྣང་། ཞོ་དང་ག་གོན་གཉིས་ཀྱི་དཔེས་མཚོན་ནས་རྟ་དང་བ་ལང་གཉིས་ཁ་ཁ་ཡིན་ན་ཡང་བློ་ལ་གཅིག་ཏུ་སྣང་མི་ཐུབ་པ་དེ་འདྲ་རེད་ཞེས་གསུངས་སོ་ཟེར་བ་རེད། ད་གསུམ་པ་ནི་ཟེར། གསུམ་པ་དེ་རེད་བ། གསུམ་པ་དེ་རེད་ག་སོ་རེད། གཅིག་ལ་ཐ་དད་དུ་སྒྲོ་བཏགས་པའི་དགོས་པ་རེད། གཅིག་ལ་ཐ་དད་དུ་སྒྲོ་བཏགས། ད་གཅིག་ལ་ཐ་དད་དུ་ག་རེ་བྱས་ནས་སྒྲོ་བཏགས་པ་རེད། གཅིག་ལ་ཐ་དད་དུ་ག་རེ་བྱས་ནས་བསམ་པ་རེད་ཟེར་ན་འདི་དགོས་པ་འདྲ་བོ་རེད། གཅིག་ལ་ཐ་དད་དུ། ད་གཅིག་ལ་ཐ་དད་དུ་དེ་ནི་བསམ་དགོས་པའི་དགོས་པ་འདྲ་བོ་དེ། གཅིག་ལ་ཐ་དད་རེད་ཅེས་བསམ་དགོས་པའི་དགོས་པ་ག་རེ་རེད་ཟེར་ན། འདི་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ལས། དང་པོ་རྩ་བ། ཐ་དད་རྣམས་ལ་དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པར་འགྱུར་ཟེར། དེ་ནས་དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་ཏུ་རྟོགས་པར་འགྱུར་ཟེར། དང་པོར་བཤད། ཐ་དད་རྣམས་ལ་ཟེར་ན་གཉིས་པར་བཤད་ནས་འགྲོ་ན་ཡག་ས་རེད། དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པར་འགྱུར་ཏེ། དེ་ནས་ཡུལ་དུས་གང་ཡང་རུང་བ་གཅིག་ཏུ་ཤ་པ་ཡོད་ལབ་དུས་ཤིང་ཡོད་པར་གོ་བ། ད་ཡུལ་དུས་གང་ཡང་རུང་བ་ལ་ཤ་པ་ཡོད་ཅེས་ལབ་དུས། ད་ག་རང་དུ་ཤིང་ཡོད་པར་གོ་ཐུབ་པ་ལྟ་བུ་དེ། སྒྲུབ་པའི་བྱ་བ་ཕྱོགས་གཅིག་རྟོགས་པར་གྱུར་པ་དེ། ད་འདི་ལ་དགག་སྒྲུབ་བྱ་བ་ཕྱོགས་གཅིག་རྟོགས་པར་གྱུར་ཟེར་ན། དང་པོ་དེ་སྒྲུབ་ཀྱི་བྱ་བ། སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པར་གྱུར་ཟེར་འགྲེལ་བ་བརྒྱབ། དེའི་རྗེས་ལ་དགག་གི་བྱ་བ་ཕྱོགས་གཅིག་རྟོགས་པར་གྱུར་ལབ། ད་དང་པོ་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པར་གྱུར། སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པར་གྱུར་ཟེར་ན། ཨ་ནི་ཡུལ་དུས་གང་ཡང་རུང་བ་གཅིག་ཏུ་ཨ་ནི་ཤ་པ་ཡོད་ལབ་ན། ད་ག་རང་དེ་མ་ཐག་ཏུ་ཤིང་ཡོད་པར་གོ་བ་ལྟ་བུ་དེ། སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པར་གྱུར་པ་རེད། ད་དགག་གི་བྱ་བ་ཕྱོགས་གཅིག་རྟོགས་པར་གྱུར་པ་ཟེར་ན། ཡུལ་དུས་གང་ཡང་རུང་བ་གཅིག་ཏུ་ཤིང་མེད་ལབ་ན། དེ་མ་ཐག་ཏུ་དེ་ནས་ཤ་པ་ཙན་དན་ལ་སོགས་མེད་པར་གོ་ཡོང་གི་རེད། དེ་འདྲའི་གི་ད་དགོས་པ་ཡོད་པ་ཡིན་དུས། ཐ་དད་རྣམས་ལ་ཟེར་དུས་ཐ་དད་ལ་གཅིག་ཟེར་ནས་སྒྲོ་བཏགས་དགོས་པའི་དགོས་པ་དེ་རེད་ཟེར་བ་རེད། ད་ཅི་ད་དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པར་འགྱུར། སྒྲུབ་ཀྱི་བྱ་བ་ཡང་ན་ཁ་ཐུག་ལབ་ན་འགྲིག་ཀྱང་། སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པར་འགྱུར། དགག་གི་བྱ་བ་ཕྱོགས་གཅིག་རྟོགས་པར་འགྱུར། ད་དང་པོ་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པར་འགྱུར་ཟེར་ན། དེ་ནས་ཡུལ་གང་ཡང་རུང་བ་གཅིག་ཏུ། དེ་ནས་ཤིང་ཤ་པ་ཡོད་རེད་ཟེར་ལབ་བཞག་པ་ཡིན་ན། དེ་མ་ཐག་ཏུ་ཤིང་ཡོད་པར་གོ་བ་དེ་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པ་དེ་རེད། དགག་གི་བྱ་བ་ཕྱོགས་གཅིག་རྟོགས་པ་རེད་ཟེར་ན། ཡུལ་གང་ཡང་རུང་བ་གཅིག་ཏུ་ཤིང་མེད་ལབ་དུས། དེ་ནི་བྱེ་བྲག་ཙན་དན་ཤུག་པ་ལ་སོགས་གང་ཡང་མ་དེ་མ་ཐག་ཏུ་གོ་བ་རེད། དེ་དགག་པའི་བྱ་བ་ཕྱོགས་གཅིག་རྟོགས་པ་རེད། དེ་འདྲའི་གི་དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པར་བྱེད་པའི་ཕྱིར་དུ། ཐ་དད་རྣམས་ལ་གཅིག་ཟེར་ན་སྒྲོ་བཏགས་དགོས་པའི་དགོས་པ་འདི་རེད་ཟེར་གྱི་རེད། ཨ་ནི་རྩ་བ་ཞེས་འགྲེལ་པ་ནི། ཡུལ་དུས་རྣམ་པ་ཐ་དད་ཀྱི་ཤིང་དང་བ་ལང་མེ་ལ་སོགས་པ་རྣམས་ལ། སྤྱི་གཅིག་ཏུ་གོ་ནས་དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་རྟོགས་པ་ཡིན་ཏེ་ལབ་དུས། ད་འདི་ལ་བཤད་དུས་ད་ལྟ་འདི་ཡུལ་དུས་རྣམ་པ་ཐ་དད་ཀྱི་ཤིང་དང་བ་ལང་མེ་ལ་སོགས་པ་ཐ་དད་རྣམས་ལ་དང་པོར་བཤད། སྤྱི་གཅིག་ཏུ་གོ་ནས་དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་ཏུ་རྟོགས་དགོས་པ་ཡིན་ཏེ་ཟེར་ནས་གཉིས་པ་ལ་བཤད། དེ་ནས་དེ་རེད་བ། ད་འདི་ཡུལ་དུས་རྣམ་པ་ཐ་དད་ཤིང་དང་། ཡུལ་དུས་རྣམ་པ་ཐ་དད་ཀྱི་ཤིང་དང་། གཅིག་བྱས། ཡུལ་དུས་རྣམ་པ་ཐ་དད་ཀྱི་བ་ལང་དང་། ཡུལ་དུས་རྣམ་པ་ཐ་དད་ཀྱི་མེ་ལ་སོགས་འདི་རྟེན་གྱི་གསལ་བྱེད་མེ་དེ་རེད། མདོར་ན་ཐ་དད་རྣམས་ལ་ཟེར་འགྲེལ་པ་རེད་བ། ཡུལ་དུས་རྣམ་པ་ཐ་དད་ཀྱི་ཟེར་ཏེ་ཚང་མ་ལ་སྦྱར་རེ་རེད། རྟེན་གྱི་གསལ་བྱེད་ཆུ་དང་བ་ལ་ཡུལ་དུས་རྣམ་པ་ཐ་དད་ཀྱི་ཤིང་། ཡུལ་དུས་རྣམ་པ་ཐ་དད་ཀྱི་བ་ལང་། དེ་ནས་ཡུལ་དུས་རྣམ་པ་ཐ་དད་ཀྱི་མེ། མདོར་ན་དེ་ནས་དངོས་པོ་ཐ་དད་པ་རྣམས་ལ་ཟེར་བའི་དོན་དག་རེད་བ། མདོར་ན་ད་བསྡུས་ན་འདི་རེད། ག་སོ་ཡུལ་དུས་རྣམ་པ་ཐ་དད་ཀྱི་ཤིང་དང་བ་ལང་མེ་ལ་སོགས་པ་རྣམས་ལ་སྟེ། དངོས་པོ་ཐ་དད་པ་རྣམས་ལ་ཆོས་ཅན་ཟེར་བ་རེད། ད་འདི་ཆོས་ཅན་རེད་བ། དེ་གཞན་དག་དེ་རྟགས་རེད། ད་སྒྲུབ་ཆོས་དེ་ཤུགས་ལ་བཤད་སོང་རེད། ཡུལ་དུས་རྣམ་པ་ཐ་དད་ཤིང་དང་བ་ལང་མེ་ལ་སོགས་པ་རྣམས་ཐ་དད་རྣམས་ལ་སྟེ། དངོས་པོ་ཐ་དད་པ་རྣམས་ལ་ཆོས་ཅན། གཅིག་ཟེར་ནས་སྒྲོ་བཏགས་པའི་དགོས་པ་ཡོད་པ་ཡིན་ཏེ་ཟེར་བ་རེད། དེ་ནི་ག་རེ་རྟགས། སྤྱི་གཅིག་ཏུ་གོ་ནས་དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་ཏུ་དགོས་པ་ཡིན་ཏེ། ཨ་ནི་དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་ཏུ་རྟོགས་པའི་ཆེད་དུ་རེད་ཟེར། འདི་ལ་མང་པོ་ལབ་དགོས་མ་རེད། སྤྱི་གཅིག་ཏུ་གོ་ནས་དགག་སྒྲུབ་ཕྱོགས་གཅིག་རྟོགས་པ་ཉིད་དགོས་པ་ཡིན་ཏེ་ཟེར་ན། དེ་ནི་དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་ཏུ་རྟོགས་པའི་ཆེད་དུ་ཡིན་པའི་ཕྱིར་ཟེར་བ་རེད། སྤྱི་གཅིག་ཏུ་གོ་ནས་དགག་སྒྲུབ་ཕྱོགས་གཅིག་ཏུ་རྟོགས་པ་ཉིད་དགོས་པ་ཡིན་ཏེ་ཟེར་ན། ཨ་ནི་དགག་སྒྲུབ་ཀྱི་བྱ་བ་ཕྱོགས་གཅིག་ཏུ་རྟོགས་པའི་ཆེད་དུ་ཡིན་པའི་ཕྱིར། དཔེར་ན། དེ་ནི་ཤིང་མེད་ཀྱི་བྲག་རྫོང་ན། དེ་ནི་ཤིང་མེད་ལབ་དུས་ཤ་པ་མེད་པ་དེ་མ་ཐག་ཏུ་གོ་བ་དེ་དགག་པའི་བྱ་བ་ཕྱོགས་གཅིག་ཏུ་རྟོགས་པ་རེད། ཅིག་ཅར་རྟོགས་པ་རེད། དེ་ནས་ག་སོ་རེད། ཕ་རི་ནགས་ཚལ་ན་ཆོས་ཅན། ཤིང་ཡོད་དེ་ཙན་དན་ཡོད་པའི་ཕྱིར་ལབ་ན་ནི་སྒྲུབ་པའི་བྱ་བ་ཕྱོགས་གཅིག་ཅར་དུ་རྟོགས་པ་རེད། དེ་ཚོའི་ཆེད་དུ་རེད་ཟེར་བ་རེད། དེ་ཡང་ཚད་མ་རྣམ་ངེས་ལས། དེའི་ཁྱད་པར་གྱིས་རྟོགས་པར་གྱུར་པ་དག་རབ་ཏུ་བྱེད་པ། འདི་ལུང་དེ་དཀའ་ལས་ཁག་པོ་རེད་ཤག་འདི་ལ་ཐོན་གྱི་མི་འདུག་འདིའི་ཚབ་ལ་ཀུན་མཁྱེན་གྱིས་ནི་རྣམ་འགྲེལ་ནས་འགའ་ཞིག་ཅིག་ཅར་ཀུན་རྟོགས་ཕྱིར་ཟེར་འགྲེལ་པ་ཡི་དེ་ཏག་ཏག་རེད་འདུག་འདིའི་ཁྱད་པར་གྱིས་རྟོགས་གྱུར་པ་དག་རབ་ཏུ་བྱེད་ཟེར་དོན་དག་འདི་ལ་མཐུན་གྱི་མ་རེད། འདི་ག་རེ་ཟེར་ན། དེའི་ཁྱད་པར་གྱིས་རྟོགས་གྱུར་པ་དག་རབ་ཏུ་བྱེད་ཟེར་ན་དོན་དག་དེ། བྱས་པ་དེ་མི་རྟག་པ་དང་རང་བཞིན་གཅིག་པ་ཡིན་ན་ཡང་། སྒྲ་མི་རྟག་པར་སྒྲུབ་པའི་རྟགས་ལ་ལོག་གི་རེད། ག་རེ་ཟེར་ན། བྱས་པ་ཁྱོད་མི་རྟག་པ་དང་ལྡོག་པ་ཐ་དད་ཡིན་པའི་རྒྱུ་མཚན་གྱིས་ཨ་ནི། དེ་སྒྲུབ་ཀྱི་རྟགས་ཡང་དག་ཆགས་ཀྱི་རེད་ཟེར་ནས་འགྲོ་ཡ་རེད། འདི་དེ་ལ་དགོས་ཡ་མི་འདུག་ད་ལྟ་དེ། བྱས་ཙང་དེ་ཡིན་དུས་རྣམ་ངེས་ལས། ཁྱད་པར་གྱིས་རྟོགས་གྱུར་པ་དག་རབ། དེའི་ཁྱད་པར་རྟོགས་གྱུར་པ་དག་རབ་ཏུ་བྱེད་ཟེར་བའི་ཚབ་ལ། ཀུན་མཁྱེན་གྱིས་འདིའི་ཚབ་ལ། འགའ་ཞིག་ཅིག་ཅར་ཀུན་རྟོགས་ཕྱིར་ཟེར་ནས་རྣམ་འགྲེལ་ལུང་དུ་དྲངས་ཀྱི་འདུག་འདི་ཏག་ཏག་འདི་ལ་རེད་ཤག་ག་རེ་ཟེར་དུས་ག་ན་འགའ་ཞིག་ཅིག་ཅར་ཟེར་ན་ད། འགའ་ཞིག་ཅིག་ཅར་ཟེར་ན་ཡུལ་གང་ཡང་རུང་བ་གཅིག་ཏུ་ཟེར་བ་རེད། ཡུལ་གང་ཡང་རུང་བ་གཅིག་ཏུ། དེ་ནི་ཤ་པ་ཡོད་མ་རེད་ལབ་པ་ཡིན་ན། ཅིག་ཅར་དུ་ཤིང་མེད་པར་རྟོགས་པ། འགའ་ཞིག་ཅིག་ཅར་ཀུན་རྟོགས་ཕྱིར་ཟེར་ན། ཡུལ་གང་ཡང་རུང་བ་གཅིག་ཏུ་དེ་ནི་ཤིང་ཡོད་ལབ་ན་ཤ་པ་ལ་སོགས་ཡོད་པར་རྟོགས་པའི་ཆེད་དུ་གསུངས་པ་རེད་ཟེར་བ་རེད། ལགས་སོ།